གྲྭ་པ་གྲྭ་རྐྱང་བྱས་བྱས་ལོ་90་ཐམ་པ་སླེབས་སོང་། གྲྭ་པ་གྲྭ་རྐྱང་བྱས་བསྡད་ནས་འགྲོ་ཡག་ཞུས་བྱས་བསྡད་ཡོད། ང་ཡང་ཊི་བི་སྨན་ཁང་ལ་ལོ་2་ཙམ་བསྡད་ཡིན། ཊི་བི་ན། ཨ་ནི་ཊི་བི་ན་ནས་ཁ་ས་དེ་མེ་ར་ཅི་སི་དེ་རེད། བམ་པའི་དབང་ཆ་རེད་བ། ཨོ་དེ་ཚོ་དགེ་འདུན་མང་པོ་ཡོད་རེད། ང་གཅིག་པོ་མ་རེད། གཤག་བཅོས་བཏང་མཁན་མང་པོ་ཡོད་རེད། ང་གཤག་བཅོས་བཏང་ཚར་རེད། དེ་ནས་ཡང་གཤག་བཅོས་བཏང་རེད། གཤག་བཅོས་ཆེན་པོ་བཏང་རེད་དེ། བསམ་བློ་ག་རེ་ཡོད་འདོད་མེད་ནས་ད་སངས་རྒྱས་ཀྱི་བསྟན་པ་དེ་ཕན་ཅིག་གང་ཐུབ་ཐུབ་བྱེད་ཐུབ་ན་ཡག་པོ་རེད་བསམ་བསམ་བྱས་འགྲོ་བ་རེད་མ་གཏོགས་ཅིག་སྐྱིད་པོ་ཅིག་བྱུང་ན་བསམ་པ་རེད་བ། དེ་འདྲའི་ད་དེ་འདྲའི་མ་རེད། བག་ས་འགྲོ་དུས་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་དང་པོའི་ཚེས་5་ཉིན་ནས་བཟུང་། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་ཆིབས་བསྒྱུར་བསྐྱངས་ཏེ་ད་བར་ཁུལ་དེའི་ནང་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་ནང་སྐུ་ལྷོད་བཞུགས་མཛད་བཞིན་པ་དང་། འདི་ཚེས་5་རེས་གཟའ་ལྷག་པའི་ཉིན་བྱེས་ཀྱི་གདན་ས་ཆེན་པོ་སེ་ར་བྱེས་སྨད་གྲྭ་ཚང་ཐུན་མོང་ནས། སེ་ར་བླ་སྤྱིའི་འདུ་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་སླད་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་མ་ཟད། ཕྱི་ཚེས་12་ཉིན་བཀྲ་ཤིས་ལྷུན་པོའི་ལྷ་སྡེ་མི་སྡེ་ཡོངས་ནས་ཀྱང་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་རིང་གི་ང་ཚོའི་དམིགས་བསལ་ལས་རིམ་འདིའི་ནང་། བོད་བརྒྱུད་ནང་བསྟན་བཙན་བྱོལ་དུ་སླར་གསོ་ཐུབ་པའི་གནས་མཆོག་དང་པོ་སྦག་ས་ཆོས་སྒར་གྱི་ཆགས་རབས་དང་། རིམ་པས་ཆོས་སྒར་འདིའི་བརྒྱུད་ནས་བཙན་བྱོལ་ནང་རི་བོ་དགེ་ལྡན་པའི་གདན་ས་ཆེན་པོ་འབྲས་སྤུངས་དང་སེ་ར། དགའ་ལྡན་བཅས་སླར་གསོ་ཙམ་མ་ཟད། སྦག་ས་ནས་ཡོང་བའི་དགེ་འདུན་པ་ཚོའི་ཕྱི་ནང་གི་མཐུན་རྐྱེན་ཞན་པོའི་འོག་སྐུ་ངལ་འཛེམས་མེད་བསྐྱོན་པར་བརྟེན། ད་ལྟའི་གདན་ས་ཁག་གི་ཕྱི་ནང་གི་གནས་སྟངས་བཟང་པོ་དེ་འདྲ་ཇི་འདྲ་བྱུང་བའི་སྐོར། སྐབས་དེ་དུས་དངོས་སུ་མཐོང་ཐོས་མྱོང་གསུམ་ཡོད་མཁན་གྱི་སེ་རའི་དགེ་བཤེས་སྐུ་ཕྲེང་གསུམ་ལ་བཀའ་འདྲི་ཞུས་ཏེ། ཕྱོགས་སྒྲིག་ཞུས་པའི་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡིན། དགེ་བཤེས་ངག་དབང་བསྟན་འཛིན་ལགས་ནི་ལོ་13་ཡས་མས་ཙམ་ཞིག་ནས་སེ་ར་དགོན་པའི་གྲྭ་པ་གནང་ཡོད་པ་དང་། བོད་ནང་དུས་འགྱུར་བྱུང་རྗེས་མོན་བརྒྱུད་ནས་བོད་ནས་བྲོས་བྱོལ་དུ་ཕེབས་ཡོད་པ་ཞིག་རེད་འདུག། ཕལ་ཆེར་སྐབས་བཞི་པ་སླེབས་དུས། སྐབས་བཞི་པ་སླེབས་པའི་ལོ་དེ་ཨ་ནི་འཁྲུག་པ་ལངས་སོང་ཨ། ཅོ་དམག་གི། ཨ་ནི་དེའི་དེ་སང་ངེ་སང་ངེ་བྱས་ནས་དེ་ནི་དཔེ་ཆ་ཅིག་ད་ཡོང་ཡ་མི་འདུག་སྟེ། གྲོ་མོ་ནས་བྱས་ནས་མཚོ་སྣ་ནས་བྱས་ནས་སྐུ་མདུན་ཕེབས་སའི་ཕེབས་ལམ་དེ་རེད། ལམ་ཁ་མི་ཡི་སྨྱུག་མ་ཏོང་ཚོ་བཅད་རྡོ་ཏོང་ཚོ་ད་མོ་ཊ་འགྲོ་ས་ཡོད་མ་རེད། རྟ་ཞོན་འགྲོ་ཡ་དེ་འདྲའི་ལམ་ཁ་རེད་འདུག་ག། རྡོ་ཏོང་ཚོ་ཕར་སིལ་ཚུར་སིལ་ཕེབས་ལམ་ཡག་པོ་ཞེ་དྲག་བཟོས་བཞག་གི། དེ་ག་འདྲས་བཟོས་ཡིན་ན་ཟེར་དུས་ད་ཧོར་རིན་ཆེན་འདི་ནས་ཕེབས་ལམ་འཁྱེར་བ་རེད། ཨ་ནི་མི་མང་གིས་བཟོས་པ་རེད་ཟེར་གི་འདུག་ག། དེ་ལམ་ཁ་ཡག་པོ་འདུག། མཚོ་སྣ་ལ་རྒྱག་ཡོད། མཚོ་སྣ་དང་པོ་ང་ཚོ་དྭགས་པོ་བླ་བྲང་མཉམ་པོ་ཡོད་རེད། ང་དྭགས་པོ་བླ་བྲང་གི་དགེ་ཕྲུག་གྲས་རེད། དྭགས་པོ་བླ་བྲང་དགེ་ཕྲུག་གྲས་བྱས་ཙང་ད་མཚོ་སྣ་སླེབས་སོང་། དོ་དགོང་དག་དེར་ཕྱི་པོར་སླེབས་སོང་། ཆུ་ཚོད་6་པ་ས་རུབ་མ་རུབ་ཅིག་རེད་ཤག། ཨོ་མཚོ་སྣ་སླེབས་སོང་། མཚོ་སྣ་ཡར་རིའི་སྒང་འདུག། ལ་དེ་ཡར་དེ་ནས་གྲོང་ཁྱེར་ནང་ལ་ཡར་ཕྱིན། མི་ཚང་ཅིག་སླེབས་བྱས་བླ་བྲང་ང་ཚོ་དགོང་མོ་ཞིག་བསྡད་རེད། མར་ཉལ་ཚར་ཚར་མ་ཚར་ལ་རྒྱ་མི་ཡོང་གི་རྒྱ་མི་ཡོང་གི་ཟེར་ལྟོ་ཆོས་ཞེ་པོ་རྒྱག་གི་འདུག། ལན་རེ་སྒོ་བརྡུངས་ནས་བསྡད་ཡ་མི་འདུག། གུང་ཁྲན་ཡིན་ནས། ང་ཚོ་ལམ་ཁར་འདུག། རྒྱལ་བ་རིན་པོ་ཆེ་ལམ་ཁར་དུས་ཚོད་ཡིན་ན་དུས་ཚོད་ལྷོ་ངོས་དེ་ནས་ལུང་པ་ཞིག་འདུག། དེའི་ནང་ལ་མར་མཐོང་ཡོང་འདུག་ག། གུང་ཁྲན་དེ་གི་རྒྱ་མི་དེ་གི་དེ། དེ་ནས་མཐོང་རྗེས་མཚོ་སྣ་ཡོང་གི་ཡོད་འདུག་ག། ང་འདི་ཡར་ལྕགས་སའི་ལངས་བྱས། ཡར་རི་ལིང་ས་མཚོ་སྣ་ལ་དེ་ཡར་རྒྱག་ཡག་ཞུ་ཅིག་ཡིན། ལས་སྐལ་བ་ཡར་སླེབས་སོང་། ཡིན་རིའི་རྩེ་ནས་མར་བལྟས་པ་གང་མཚོ་ང་ཚོ་བསྡད་ས་དེ་རྒྱ་མི་སླེབས་ས་ཤག་ཞེ་པོ་འཛིང་གི་འདུག། གློག་གཡུག་ནས་ཕར་གཡུག་ཚུར་གཡུག་གི་འདུག། མེ་སྒྱོགས་རྒྱག་གི་འདུག། མེ་མདའ་རྒྱག་གི་འདུག། ཕར་བྲོས་ཕར་ཁ་ལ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 ་ཟེར་ཏེ་ཆར་པ་བཏང་གི་ནང་བཞིན་བྱས། དེ་ཤ་ང་ཚོ་ཡི་གེ་ལས་སྐལ་བ་ལ་མ་རྒྱག་ཙེ་ཡི་གེ་ཡོད། དེ་ངས་འགྲོ་ཉེན་ཚོ་བུད་ཉེན་ཚོ་གི་དེ་བ་རྟ་དང་གྲི་རེ་བ་དེ་འདྲ་ཁྱད་སྐད་སྐད་གཡུག་ཤི་ཤ། ག་རེ་ག་རེ་སྐད་ཤེས་ན་མི་ཤེས། ད་དེ་མཚོ་སྣ་ལ་དེ་རྒྱག་པ་རེད། མཚོ་སྣ་ལ་རྒྱག་དུས་མོན་སྤང་བྱེ་ཟེར་དེ་སླེབས་འདུག། མོན་སྤང་བྱེ་ཟེར་དེ་བོད་པའི་ས་མཚམས་རེད་ཤག། དེ་སྒོ་གསུམ་མཆོད་རྟེན་ཞིག་འདུག། འོ་དེ་སླེབས་སོང་། དེ་ད་ག་ད་བོད་གཉིས་ཀྱི་ས་མཚམས་རེད་ཟེར་གྱི་འདུག། དགེ་བཤེས་བློ་བཟང་ཐར་འདོད་ལགས་ནི་ལོ་ངོ་7་ནས་སེ་རར་ཆོས་ཞུགས་ཀྱིས་ལོ་ངོ་17་ལྷག་དགོན་པར་བསླབ་པ་སློབ་གཉེར་གནང་རྗེས། རང་ཉིད་ཀྱི་འགན་དང་ལྷན་མི་འདོད་བཞིན་དུ་འཕན་པོ་ལ་བརྒྱུད། རྒྱ་མ་འཕུར་ནས་རྒྱ་གར་དུ་བཙན་བྱོལ་དུ་འབྱོར་འདུག། སེ་རའི་དབུ་རྩེ་ནས་མར་འཇམ་པང་འཇམ་མར་གཡོ་བཏབ་ནས། ཨ་ནི་པའི་སེ་རའི་འདོམས་བར་དུ་བརྒྱབ་སོང་ང་། ཨ་ནི་དེ་ནས་ང་ཚོའི་ཞོག་ཤར་ངོས་དེ་ལ་གྲབ་ཇི་འཁེལ་གྱི་རེད། གྲབ་ཇི་ནས་ཚུར་ད་ང་ཚོ་གྲབ་ཇི་ནས་ངོས་ལ་ཡང་བི་གའི་རྒྱ་མི་དམག་སྒར་ཚོ་དེ་ནས་ཚུར་ཡང་སེ་ར་ལ་མེ་སྒྱོགས་རྒྱག་དུས་དེ་ན་ཕར་བལྟས་བལྟས་བསྡད་དུས་ག་ཚོད་འབངས་ནག་པོ་ཅིག་འོག་ནས་རྒྱབ་ཡོང་གི་འདུག། ཨ་ནི་སེ་རའི་འདིའི་མདུན་ལ་ཡང་གྲབ་ཇི་དམག་མི་ཅིག་ཁ་ཤས་ཤིག་ཡོད་རེད། ཁོང་ཚོ་གི་དེ་ནས་ཕར་མེ་མདའ་འདི་དབུས་ག་ཚོད་ལན་འདི་ཏག་ཏག་མེད་པ་བཟོ་ཐུབ་སོང་། དེ་འདི་བཟོས་པ་ལ་བརྟེན་ནས་དེ་ནི་ང་ཚོ་སེ་ར་ཏོག་ཙམ་ཞི་འཇགས་བྱུང་བ་རེད། དེ་ཡིན་ནའི་གྲྭ་པ་དགོན་པའི་ནང་བསྡད་ཐུབ་ཡ་ཡོད་མ་རེད། མེ་སྒྱོགས་བརྒྱབ་དེ་ནི་ང་ཚོ་ཨ་ནི་འདུག་སེ་སེ་ར་ནས་ཨ་ནི་མར་སེ་ར་ནས་མར་ལྟ་དུས་རྩེ་ཕོ་བྲང་ལ་ནི་མེ་སྒྱོགས་ཞེ་པོ་བརྒྱབ་ཡོད་རེད། ད་ག་ནང་བཞིན་ནོར་བུ་གླིང་ག་སྐྱབས་མགོན་རིན་པོ་ཆེ་ནོར་བུ་གླིང་ག་ཡོད་པ་ཞེ་ཤག་ཅིག་ཡོད་རེད་མི་འདུག། སྐྱབས་མགོན་རིན་པོ་ཆེ་ནོར་བུ་གླིང་ནས་ཕེབས་ཚར་ཚར་ཤེས་ཀྱི་ཡོད་མ་རེད། ང་ཚོ་འདི་ཕྱི་དུས་དེ་ནས་འདུག་སེ་ཡོང་བ་རེད། ད་མི་ནི་ཡང་ག་ནོར་འོ་འདུག་སེ་བྱས་ད་ག་ལེ་ག་ལེ་ཐོན་པ་རེད། དེ་དུས་ཐོན་ནས་དེ་ནི་མི་ནི་ཡག་བྱས་དེ་ནི་ད་ངས་རྒན་ལ་ཡང་འཇོག་ད་ཕེབས་ན་ཡག་གི་མེད་འགྲོ། མི་ཚོ་གིས་དེ་འདྲ་ཟེར་གྱི་འདུག། ད་ཕེབས་ནས་འགྲིག། ཨ་ནི་རྒན་གྱིས་ད་ཁྱོད་སྐད་ཆ་མང་པོ་ཞེ་པོ་བཤད་རྒྱུ་འདུག། ངས་བཤད་པ་དེ་ཉན་གྱི་མ་རེད། མིའི་སྐད་ཆ་གང་ག་ཉན་གྱི་ནས་འཁྱེར་ཡོང་གི་འདུག་ཟེར། ད་རྒན་ཕེབས་དང་ང་གཉིས་ཕེབས་ན་ཡག་ས་རེད་ཞུས་པས། རྒན་གྱིས་ང་གཉིས་ཤག་ནང་ལ་ཏལ་ཕྲན་བུ་ཡོད་པ་ནས་ཏོག་ཙམ་བྱས། རྒན་ཡར་རི་ཁྲོད་ལ་ཡར་ཕེབས། ག་སོ་རེད། ཆུ་བཟང་རི་ཁྲོད་ཟེར་ཟེར་ཆོག་དེ་ཡར་ཕེབས། ཡི་གེ་ཞུ་ཞུ་དེ་ཨ་ནི་ངས་ལྷ་དགོན་པ་ནས་དེ་ནི་ཅིག་གང་ཐུབ་ཐུབ་རེད་སྒལ་པ་ཁྱེར་ནས་ཡོང་བ་ཡིན་པ། འདི་ཡོང་རྗེས་དེ་ནི་ཁྱེར་ནས་ཡོང་དེ་འདུག་བྱས་ཨ་ནི་འཕན་པོ་ནས་མར་ལག་བརྒྱབ། དེ་ནི་འཕན་པོ་ནས་ལག་བརྒྱབ། དེ་ནས་ཡང་དགའ་གདོང་ངོས་འགྲོ་ས་བར་འདི་ལ་མ་ཕྱིན་པར་དེ་ཐར་གི་མི་འདུག། དེ་ནི་དགའ་ལྡན་ངོས་ལ་རྒྱུ་དོན་ཡོང་དུས་ག་ཚོད་དེ་འདི་ནི་ཚུར། ད་ཅིག་ཞོགས་ཀའི་དགོང་དག་གཉིས་ཀྱི་བར་ཐག་ལ་དེ་དགོང་དག་ག་ཚོད་དེ་ག་ལེ་ག་ལེ་ཡོང་གི་ཡོང་གི་བྱས། སྐུ་ངལ་ཏོག་ཙམ་བྱུང་དུས་དེ་རྒན་གྱིས་ཚོགས་གཏམ་གཏོང་གི་འདུག། ད་སྡོད་སའི་བསྡད་མ་བཅུག། ད་འགྲོ་གི་འགྲོ་གི་འགྲོ་འདི་ནས་རེད། ད་འདི་ཡོང་ཡ་དེ་ལས་ཡོད་མ་རེད་ཟེར། ཨ་ནི་བཀའ་བཀྱོན་གནང་གི་གནང་གི་བྱས། ང་ཚོ་དགོང་དག་ད་ད་རིང་ལྷོད་ལྷོད་ཅིག་བསྡད་ན་ཡག་པོ་འདུག་ཟེར། དགོང་དག་བཞུགས་བཞུགས་དུས་ཡང་ད་ནས་རྒྱ་མི་སླེབས་ཡོང་འདུག་ཟེར། མོ་ཊ་དང་གློག་ཞེ་པོ་ཞེ་པོ་བརྒྱབ་ནས་ཡོང་གི་འདུག་བ། ཡོང་དུས་ཨ་ནི་ང་ཚོ་འདུག་སེ་ལ་རྒྱབ་བསམ་ཡས་ཕར་ཐོན་རྗེས་ཨེ་མ་ལོང་དུས་དེ་མ་བསམ་ཡས་སླེབས་དུས་ཡང་རྒྱ་མི་འདི་བ་རྒྱ་མི་བསྡད་དུས་མི་འདུག། ང་ཚོ་རྩེད་ཐང་ངོས་ལ་ཡར་རྒྱ་མི་རྩེད་ཐང་ངོས་ལ་ཡར་ཡོད་རེད་ཟེར་གི་འདུག་བ། ང་ཚོ་བསམ་ཡས་ངོས་ལ་མར་ཐོན་རྗེས་བསམ་ཡས་ནས་ང་ཚོ་རྒྱ་མ་ཕུ་ལ་མར་ཐོན། རྒྱ་མ་ཕུ་ནས་འདུག་སེ་བྱས་རྒྱ་གར་ལ་སླེབས་པ་རེད། དགེ་བཤེས་བསྟན་འཛིན་གྲགས་པ་ལགས་ནི་དགུང་ལོ་7ནས་སེར་སྨད་དགོན་པའི་ཡེར་པ་ཁང་ཚན་ནང་ཆོས་ཞུགས་ཀྱིས། བོད་ནང་དུས་འགྱུར་བྱུང་རྗེས་འབྲུག་བརྒྱུད་ནས་བོད་ནས་བྲོས་བྱོལ་དུ་ཕེབས་ཡོད་པ་དང་། ཁོང་ནི་སྦག་སར་འབྱོར་མཁན་གྱི་དགེ་འདུན་པ་ཐོག་མའི་གྲས་ཤིག་ཡིན་པ་རེད་འདུག། ལོ་7ཙམ་གྲྭ་པ་བྱས་ཡིན། ལའོ། ཨ་ནི་བཞུགས་ས་འདི་གྲྭ་ཚང་འདི་ག་འདི་ན། གྲྭ་ཚང་སེ་ར་སྨད་རེད། ཡེར་པ་ཁང་ཚན་རེད། ཨ་ལེ་ལགས་སོ། རེད། ཕ་གི་བོད་ལ། ཨ་རེད་ལགས་རེད། ཨ་ལེ་ལགས་སོ་ལགས་སོ། སྤྱིར་བཏང་འདི་རེད། བོད་ནས་ཚུར་བོད་ཡོད་དུས་ནས་གོམ་པ་རྐྱང་རྐྱང་རྒྱབ་བྱས་ཡོང་བ་རེད། ད་གང་ལྟར། ལྟར་ནི་ད་ག་མེད་གང་ཚང་མཉམ་ཞུགས་བྱས་ཡོང་ཡིན་པ་མི་གསུམ་ཙམ་ཞིག་རོགས་པ། འོ་འདུག་སེ་ཡོང་བྱས་ཨ་ནི་མོན་ལ་ཀ་ཞུགས་སེ་དེ་སླེབས་སོང་བ། དེ་ནས་སླེབས་ནས་མོན་ལ་མ་ག་ས་དེ་སྦག་སར་བཏང་སོང་ང་ཚོ། ཁ་ཐུག་འབྲུག་ནས་མར་ཅིག་སླེབས་ནས་སྦག་སར་སླེབས་རེད་ང་ཚོ། སྦག་སར་གཉེར་དང་པོ་སླེབས་རེད། གཉེར་མ་གྲངས་རེད། བཏང་བ་བདེ་ཡག་ཆུ་ཆེ་གཞུང་མ་ད་ག་གཞུང་བཞག་མ་སོང་། འོ་ད་བོད་པ་ཅིག་བསྡད་ཆོག་གི་མ་རེད། མར་རྒྱ་གར་བདེ་ཐང་ལ་འགྲོ་དགོས་རེད། གྲ་སྒྲིག་གང་ག་རྒྱ་གར་གཞུང་གིས་བྱེད་ཀྱི་རེད། ཁྱོད་རང་ཚོ་སེམས་ཁྲལ་དགོས་མ་རེད། འོ་དེ་འདྲ་ཞིག་ལན་སྐྱེལ་སོང་ནས་ང་ཚོ་མར་ད་འབུམ་སྡེ་ལ་ཟེར་ཡ་དེ་རྒྱབ་དགོས་རེད། དེ་རྒྱབ་བྱས་མར་ཡོང་ཤག་དེ་ནས་ང་ཚོ་མི་རྒྱ་གར་གཞུང་གི་ལོ་རི་འདུག་ལོ་རི། ལོ་རི། མི་ཁ་50ཅིག་རྒྱབ་ག་ཚོད་ཆུད་ཀྱི་ཡིན་གཅིག་ཆུད་ཀྱི་ཡིན་ས་རེད། དེའི་ནང་བླུགས་བྱས། ཉེས་ཆད་ང་ནི་ཉེས་ཆད་དཀར་པོ་ཅིག་འཁྱེར་ཡ་ཡོད། བོད་རང་ནས་འཁྱེར་བསྡད་པའི་ཉེས་ཆད་ཅིག་ཡོད། བོད་ཀྱི་ཐག་བཅད་པའི་གནམ་གྲུའི་ཐག་བཅད་པ་ཅིག་ཡོད། དེ་འཁྱེར་ཏེ་དེ་ཁོ་རང་ལམ་ཁ་ལ་གོམ་པ་ཉི་མའི་གུང་གོམ་པ་རྒྱབ་ཡོང་དགོས་རེད། དགོང་དག་དེ་ཉིན་ག་པར་སླེབས་ཀྱི་ཡོད་ནས་དེ་ཉལ་དགོས་རེད། ད་དེ་ནས་མར་ས་ཚིགས་ཀུན་ཀ་སྔས་མ་ངེས་ཀྱི་ཡོད་དེ། བོད་ནས་ཚུར་ཡོང་དུས་ས་དེ་ཚོ་མིང་ངེས་ཀྱི་ཡོད་དེ་ད་བརྗེད་ཚར་ཤག་འདི་འདྲ་རེད། བྱས་དེ་འདྲའི་བྱས་ཚེ། མི་ག་མ་མོ་ཊའི་ནང་ཕྱིན་ལོག་མོ་ཊའི་ནང་ཕྱིན་ཆུ་ཚོད་1་དང་ཕྱེད་ཀ་ཅིག་མི་ཤི་འགྲོ་དགོས་མི་འདུག་ང་ཚོ་མུ་སུ་མ་རི་ཟེར་ས་དེ་སླེབས་འདུག་བ། ཨ་ནི་ང་ཚོ་མོན་རྟ་དབང་སླེབས་དུས་ཁ་སང་མོན་རྟ་དབང་སླེབས་ཨ་བུ། བུ་བཙས་པ་དེ་ཞེ་པོ་ཅིག་འདུག་པད་པ་ཤེས་ཀྱི་ཡོད། པད་པ། ཨོ་པད་པ་ཟེར་དུས་ཁྲག་འབྱིན་མཁན་དེ་ཞེ་པོ་ཅིག་འདི་གི་ཁྲག་འབྱིན་ནས་དེ་ནི་དཀའ་ངལ་དཔེ་མ་སྲིད་འཕྲད་ཀྱི་འདུག་དེ་ཡིན་ནས་དེ་ཡིན་ནས་དེ་མ་འདུག་ག་ལེ་ག་ལེ་ཡོང་དགོས་བྱུང་རེད། ང་ཚོ་མེད་དམ་རྒྱ་གར་གཞུང་མ་བཏང་ཡིན་དགོས་རེད་དེ། བཅུ་ཤོག་བཅུ་ཤོག་བཅུ་ཤོག་ཅིག་བཏང་གི་འདུག་ང་ཚོ་མོན་རྟ་དབང་འདི་མོན་རྟ་དབང་ནས་དེ་ནས་དེ་སླེབས་ག་སོ་རེད། མོན་འབུམ་སྡེ་ལ་ལ། འབུམ་སྡེ་ལ་ནས་སླེབས་ནས་དེ་ནས་འབུམ་སྡེ་ལ་ནས་མར་བབས་བྱས་དེ་ནས་ཁ་ལག་ཚོ་སྤྲད་ཀྱི་འདུག་ལམ་ཁ་སྨན་ཁང་འདུག་ན་ཚ་ར་བྱུང་ནམ་ཅང་ཨེམ་ཆི་བསྟན་བྱེད་ཆོག་འདུག་དེ་ནས་དངོས་གནས་རྒྱ་གར་གཞུང་ཀུན་ནས་བཀའ་དྲིན་ཆེན་པོ་རེད། དེ་ནས་མར་ཕྱིན་དེ་ནས་མི་གེ་ཁར་ས། ཨ་སམ་དེ་སླེབས་རེད། ཨ་སམ་དང་དངོས་གནས་དྲང་གནས་ཨ་སམ་དེ་ཚ་བ་ཅིག་བླ་མ་དཀོན་མཆོག་གི་ཨ་མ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 ་དཔེ་རེད། ཨ་ནི་ང་ཚོ་བོད་སླེབས་དང་ལམ་སང་ད་ག་རྒྱ་གར་གཞུང་གི་གོས་ཐུང་སྟོད་ཐུང་རེ་སྤྲད་འདུག་རས་འདྲ་བོ་རེ་རེ་བཟོས་བཞག་རེ་སྤྲད། ཨ་ནི་སྨྱུག་ཁང་མང་པོ་འདུག་སྨྱུག་ཁང་ཕལ་ཆེར་འདི་ག་དེ་ནང་སྨྱུག་ཁང་རེ་ནང་མི་གྲངས་60 60 60བཞག་གི་ཡོད་རེད་ས། 60 60ཚུར་རེད་ཚུར་རེད་ས། ཨ་ནི་སྨྱུག་ཁང་རེ་ནང་ལ་ཡང་གདན་ཁྲི་དྲུག་དྲུག་བཞག་བཞག་སྨྱུག་མ་གི་གདན་ཁྲི་དེ་རིང་པོ་རིང་པོ་དེ་འདི་ག་ནས་རེད། འོ་འདི་འདྲ་བྱས་ཡོང་བ་རེད། སྤྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་མིས་བཙན་བཟུང་བྱས་ཏེ་དུས་འགྱུར་གྱིས་མི་བཟོད་པ་བྱུང་སྟབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་མང་དག་ཅིག་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་བའི་ཁྲོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཐོག་མ་དེ་ནི་བོད་ཀྱི་ནང་ཆོས་ཀྱི་བསྟི་གནས་གདན་ས་ཁག་དང་། ཤེས་ཡོན་གྱི་བསྟི་གནས་སློབ་གྲྭ་ཁག་ཟུར་འཛུགས་གནང་རྒྱུའི་ཐོག་ལ་ཤུགས་སྣོན་གཙོ་བོ་བསྐྱོན་གནང་མཛད་མཐར། ཕྱི་ལོ་1959ལོའི་ལོ་མཇུག་ཏུ་ནང་པ་སངས་རྒྱས་པའི་བསྟན་རྒྱུན་འཛིན་མཁན་དགེ་འདུན་ཕྱག་དཔེ་དོན་གཉེར་ཅན་ཞལ་གྲངས་1500ལྷག་དབྱེ་བསལ་གྱིས། འབྲུག་གི་ས་མཚམས་དང་ཐག་ཉེ་བའི་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ནུབ་བྷང་གཱལ་ནང་། ས་དགེ་བཀའ་རྙིང་གི་དགེ་འདུན་པ་ཚོས་རང་རང་གི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གང་ལེགས་གནང་ཆེད་སྦག་ས་ཆོས་སྒར་ཞེས་པ་དེ་གསར་འཛུགས་གནང་ཡོད་པ་རེད། ད་དཔེ་ཆ་ལྟ་མཁན་དེ་གི་དེ་དབྱེ་བྱེད་ཀྱི་འདུག་བོད་རང་ནས་དཔེ་ཆ་ལྟ་མཁན་དེ་གི་དེ་ཨ་ནི་རང་ཅག་ཕྱོགས་གཅིག་ལ་འགྲོ་གི་རེད། དཔེ་ཆ་ལྟ་ཤེས་བསྡད་མཁན་དེ་གི་བོད་ལ་དེའི་ནང་ལ་དཔེ་ཆ་མ་ལྟ་མཁན་གྲྭ་པ་འཛུལ་ཆོག་གི་མ་རེད། དཔེ་ཆ་ལྟ་མཁན་ཁོ་རང་ཁ་ཚང་ཕྱོགས་གཅིག་བཟོ་དགོས་རེད། དེ་རེད། འགྲོ་ས་ས་ཆ་སྦག་ས་ཟེར་ཞིག་ཡོད་རེད། དེ་བཏང་གི་རེད་ས། ད་དེ་འདྲ་ཟེར་བྱས་ཏེ་ད་ང་རྒན་ཡོད་རེད། ང་རང་རྒན། ང་ཁྲིད་ཡོང་མཁན་རྒན་རེད། ང་ལོ་དེ་དུས་25ལོ་དེ་ཡིན་པ་ཡོད། བཀག་གི་ལོ་དེ། རྒན་གྱིས་ཁྲིད་ཡོང་རེད། རྒན་བླ་མ་བརྒྱུད་པ་རེད། བླ་མ་བརྒྱུད་པ། རྒྱུད་སྟོད་དར་ལག་ཟེར་བཏང་གི་འདུག་བ། ད་ག་དར་ལག་ཟེར་ཟེར་དེ་རྒྱུད་སྟོད་ཚང་མ་ད་དེ་གཅིག་བྱས། ཨ་ནི་རྒྱུད་སྟོད་སྟོད་སྨད་གཉིས་ཀྱི་བརྒྱུད་པ་དེ་གི་དེ་བྱས། དེའི་སྒང་ལ་གྲྭ་སའི་དགེ་བཤེས་དེ་གི་དེ་བྱས། དགེ་བཤེས་བཏང་ཚར་མཁན་སྐུ་བགྲེས་པ་དེ་གི་དེ་བྱས། འོ་དེ་གས་དེ་ཨ་ནི་དེའི་དཀྱིལ་གནས་བརྟན་ཁྲི་སྲོང་། ཨ་ནི་ད་དཔེ་ཆ་མ་ལྟ་མཁན་ཡང་ལོ་ཆེ་དེ་འདྲ་ཡོད་རེད་བ། དེ་ཚོའི་གྲས་དེ་བྱས། དེ་དར་ལག་ཟེར་བཏང་སོང་། ཨང་གི་རྒན་གྱིས་ད་ང་འགྲོ་ཡིན་ད་ས། འགྲོ་ཡིན་ས། ད་དར་ལག་ཟེར་ཟེར་མཁན་ཞིག་ཡོད་ཤག་དེ་འགྲོ་ཡ་ཡིན་ཟེར་ནས། ཁྱོད་རང་ཚོ་སྦག་ས་ཟེར་ཟེར་ཞིག་ཡོད་ཤག་དེ་ལྟ་ཡ་རེད་ཤག་དེ་གཞུང་གི་མི་ཐོ་རྒྱག་མཁན་ཡོད་རེད། གཞུང་གི་སྐུ་དྲག་ཅིག་ཡོད་རེད། ས་ཆ་ག་པར་འགྲོ་དང་མི་འགྲོ་དེ་འདྲ་བྱེད་མཁན་ཐོ་རྒྱག་མཁན་དེ་གཞུང་གི་མི་ལས་ཀ་བྱེད་མཁན་ཅིག་བཙུགས་ཤག་མི་གའི་ཐོ་རྒྱག་ག་ཕྱིན་ད་ག་རེད། ཐོ་དེ་བརྒྱབ། ཨ་ནི་ག་འདྲས་སུ་སུ་འགྲོ་གི་ཡིན་པ། ཨ་ནི་སྔན་མ་དེ་ནང་སློབ་གཉེར་བྱེད་མཁན་ག་འདྲས་སྔན་མ་བྱེད་མྱོང་མཁན། ཨ་ནི་ཆེད་འཇུག་དཀའ་ལས་བརྒྱབ་འདི་ནང་འགྲོ་ཐུབ་མཁན་ཨེ་འདྲས་དགོས་ཀྱི་རེད། འོ་དེ་མུ་སུ་མ་རི་ནས་དེ་འགོ་འཛུགས་ཚར་རེད། ཨ་ནི་ཡང་བསྐྱར་ཡང་ཨ་ནི་ལོ་ཆུང་ཆུང་དཀའ་ལས་བརྒྱབ་ཐུབ་སོང་བ་སེམས་འདི་འདྲ་འདི་འདྲའི་འཛིན་ནས་འགྲིག་གི་རེད། འོ་འདི་འདྲས་ཟེར། རྒྱུ་མཚན་འདི་འདྲའི་སྒོ་ནས་ཨ་ནི་སྦག་ས་ཐོ་རྒྱབ་གསུངས་པ་རེད། ད་ཡིན་རྒྱུ་ང་ཚོ་བོད་ནས་ར་གྲྭ་ཚང་སོ་སོ་འཛིན་གྲྭ་ཡོད་རེད། འཛིན་གྲྭ་སོ་སོ་གི་མི་ཡོད་རེད་བ། འཛིན་གྲྭ་སོ་སོའི་ནང་ལ་ཡང་ཨ་ནི་སློབ་དཔོན་དང་བཅས་པ་འོ་འདི་འདྲས་ལ་མ་སྐད་བྱས་ནས་ཨ་ནི་ད་གང་ག་ལོག་འགྲོ་དང་འགྲོ་འགྲོ་ན་ཡག་ཡག་འདུག་བསམ་གང་ག་འགྲོ། ཁ་ཤས་ཨ་ནི་འདིའི་སྔོན་ལ་ཡ་འབུམ་སྡེ་ལ་ལ་ཡ་ཨ་ནི་ལས་ལམ་ཁ་ཟེར་བ་ཞིག་འགྲོ་ན་ཨ་ནི་རྒྱ་གར་གཞུང་གི་སྒོར་མོ་50ཐམ་པ་དང་ཀམ་པ་ལི་སྤྲད་རེད་སྤྲད་དགོས་རེད་བ། འདི་ལ་ཆགས་ནས་ཡང་འདི་འདྲའི་འགྲོ་མཁན་ཅིག་བྱུང་རེད། དེ་མ་འདི་མ་ཡོང་པ་འདི། ཡང་ཁ་ཤས་ཀྱིས་ཨོ་འགྲོ་འདི་ག་འདྲ་ད་བྱུག་ས་བག་ས་ཟིན་ཡག་པོ་ཆགས་ན་ད་ང་ཚོ་འགྲོ་ཆོག་གི་རེད། འདི་ག་འདྲ་ཆགས་འགྲོ་ཡིན་གང་ཤེས་མི་འགྲོ་ཉེ་བྱུང་བ་རེད། བག་མུ་སི་མ་རེད་ནས། དེ་སོང་ན་ཨ་ནི་ག་རེ་སོང་བ་རེད། དེ་འདྲ་ཞིག་ཡིན་སོང་ན་ཨ་མོ་གྲྭ་པ་མང་པོ་འཐོར་ར་རེད། དེ་ནས་ཨ་ནི་ཁ་ཤས་ལམ་འཇོག་ཕྱིན། དེ་ནི་བུ་མོ་འདི་མི་འདུག་ཁ་ཆེ། ཨ་ནི་གྲྭ་པ་ལོག་ཨ་ནི་ད་དེ་དེ་ཨ་ཤུགས་ཛག་དེ་འདྲའི་ཕྱིན་ཉན་མང་པོ་བྱུང་འདུག་བ། འོ་དེ་འདྲའི་བྱུང་བ་རེད། དེ་ང་ངལ་གསོ་འདུག་ཐེབས་ཆག་དེའི་གྲངས་འདི་ཤི་ཤེས་གཉིས་ལ་བསྟུན་ཏེ་འགྲོ་སྦག་ས་འགྲོ་བཞག་པ་རེད། ད་ག་ཡིན་ནི་ཡིན། སྦག་ས་ཅིག་ཉན་དེ་ལུང་པ་དེ་ག་འདྲའི་ཡོད་མེད་རྒྱུས་ཡང་ཡོད་མ་རེད། སྒོར་མོ་བཞི་ཞིག་སྤྲད་སོང་། སང་ཉིན་ལ་འདི་ནས་ཕྱིན་ནས་ཡི་གེ་བར་དུ་མ་ལས་ཟ་ཡ། སྒོར་མོ་ཡང་གཉིས་ལོ་དམར་པོ་དེ་དམར་པོ་རེ་ཞིག་ཡོད་རེད། དེ་འདྲ་ཅིག་གི་གཉིས་སྤྲད་སོང་། སྒོར་མོ་བཞི་སྤྲད་སོང་། འདང་ཡ་དགོས་ཡ་འདུག་ད། ཨ་ནི་དེ་ག་ཞིབ་ཟེར་ཡ་འདུག་འོན་ཀྱང་། སྒོར་མོ་བཞི་ལས་མེད་ནས་སྦག་ས་སླེབས་ཡ་སླེབས་ཡ་རེད། ཉི་མ་གཉིས་གསུམ་འགྲོ་ནས་ཟ་ཡ་འདུག་པེ་ཤག་མཐོང་ཆེན་པོ་ཞེ་པོ་ཅིག་འདུག་ཨ་དེ་དེ་དེ་བླུགས་དེ་ནས་སྒུག་དེ་རི་ལི་དོ་དགོང་དགོང་ཡོང་གི་ཡོད་རེད་ཟེར་གྱི་འདུག་ད་ང་ཚོ་གང་ག་ཅིག་དོགས་འདྲི་རེད་པ། ད་ཅིག་དོགས་འདྲི་ཤི་ར་ཅང་མ་འབོག་རེ་རེ་བྱེད་པ་རེད། ད་ཁ་ཤས་ཉེ་ཆེ་ཤི་ཡ་ཁང་པ་ལ་ཡག་པོ་དེ་འདྲ་འདུག་ང་ལ་ནི་ཞེ་ར་ཞེ་ར་མེད། ད་དོ་ཧང་གོ་ཡི་ཧང་གོ་གོ་ཧང་གོ་འཇུ་ཏུ་ནི་རེ་ཧང་གོ་ཡག་པོ་ཞེ་པོ་ནི་རེ་གཡུག་ཤག་གོ་ཧང་གི་དེ་འདྲ་མི་མང་གི་རུས་འགྲུག་རེ་བྱས་པ་རེད་བ། དེ་བ་གཡུག་ཤག་དེ་འདྲ་ཞིག་འདུག་དེ་ཡོད་དེ་དཔེ་ཕན་ཐོགས་སོང་། དེ་འདྲ་ཞིག་ཁོང་ཨ་ནི་མ་ཕྱིན། མ་ག་ཅན་འགྲོ་ནས་ནི་མོ་ཊ་ནང་འཛུལ་དགོས་མི་འདུག་གོམ་པ་རྒྱབ་མ་ཕྱིན། རི་ལི་ལྕགས་ལམ་ཐུག་སོང་ཨ། དེ་བར་དུ་སྟོང་ཆ་ཡོད་ག་ཞིག་འདུག་གྲོང་པ་ཡི་རྒྱུན་ནི་མི་འདུག་ས་སྟོང་རབ་ཞིག་རེད་ཤག་དེ་ལས་བྱས་ཨ་ནི་རི་ལི་དེ་ལེགས་རེད་འདི་དཀའ་གི་རེད་ས། ཨ་ཡ་ཅེ། རི་ལི་ལ་ཀ་ག་བ་ཡར་ཅེ། རི་ལི་འདི་རེད་ས། ཨ་འདི་ག་འདྲ་ཟིན་འགྲོ་གི་རེད། དེ་ག་འགྲོ་གི་རེད་ཟེར་ནས་འགྲོ་གི་རེད་ཟེར། ད་ལྕགས་རི་རི་རེད་བ། དེ་ག་ཡོང་གི་རེད་ས། ཨ་ཀ་ཅིག་ཅིག་སྒུག་དེ་ཆུ་ཚོད་1་ཙམ་སྒུག་ཡིན། དེ་ནི་ཁོ་ཚོས་ང་དེ་ལྟ་བ་འགྲོ་མེད། ཁོ་ཚོས་ཟེར་དུས་ལྕགས་འདི་སྐད་རྒྱག་གི་ཡིན་ཟེར་གྱི་འདུག་ཅིག་སིར་སིར་ཅིག་སྐད་རྒྱག་གི་འདུག་ཤོག་དེ་འདི་ཨམ་ཅོག་ཉན་ལྕགས་འདི་ལ་ཨམ་ཅོག་ཉན་ད་སྐད་ཞིག་རྒྱག་གི་འདུག་དེ་འདྲ་བཤད་ཀྱི་འདུག་མི་ཡིན་ས་མི་ནས་ཡོང་དུས་སར་སར་ཅིག་རི་ལི་ཆགས་དེ་སྒྲ་དེ་ལྕགས་དེ་སླེབས་བསྡད་ཀྱི་ཡོད་ཟེར་བ། ད་འདི་པུ་ལི་སི་ང་ཚོ་མ་སྐྱེལ་མཁན་པུ་ལི་སི་ཡོད་རེད། དེ་ཁོ་ཚོ་དེ་ཕར་དེ་ཚུད་དེ་དེ་དེ་ཨམ་ཅོག་ཉན་མ་དགོས་ཉན་རྒྱུ་མ་རེད། རྫིག་རེད། སེ་གི་རེད། བཀག་སྡོམ་བྱེད་ཀྱི་འདུག་བ་མི་པུ་ལི་སི། ད་ཕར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 ་དེ་མ་གཏོགས་རླུང་གིས་འཐེན་གྱི་རེད། དེ་འདྲ་བཤད་ཀྱི་འདུག་དེ་གྲྭ་པ་མི་ཚོ་ཞེད་སྣང་བྱེད་ཀྱི་འདུག་བ། རླུང་གིས་འཐེན་འགྲོ་གི་རེད་ཟེར་དུས་ཁོ་ཤུགས་ཀྱིས་རླུང་གིས་འཐེན་འགྲོ་གི་རེད་ཟེར་དུས་ཞེད་སྣང་ལྟར་བྱེད་ཀྱི་འདུག་ཨ་འདི་འདྲ་ཞིག་དེ་འདི་ནི་དེ་སླེབས་སོང་འདུག་རི་སླེབས་སོང་དོ་རྒྱབ་ནས་ཕར་དེ་དུས་གློག་གི་དེ་ཡོད་མ་རེད། ད་རྡོ་སོལ་རེད། རྡོ་སོལ་དེ་ནི་ཕར་དོ་འུར་སྒྲ་རྒྱབ་བྱས་སླེབས་སོང་། འོ་ནས་བ་མུ་སི་མ་རི་ནས་ཕར་འགྲོ་བསྡད་དུས་ག་ཚོད་རི་ལི་ནང་ལ་ཡོད་ཀྱི་འདུག་མཚན་གཅིག་སླེབས་ཀྱི་ན་ཕྱི་ཅི་རེད་ཤག་དེ་ཡང་ནི་རི་ལི་ནང་ལ་ཡ་དེ་ཡོང་གི་འདུག་བ། ཁ་སོག་རེད། ཁ་ལག་བཙོང་མཁན་ཡོང་གི་འདུག་བ། ཨ་ནི་ཁ་ཤས་ཀྱིས་འདི་ཕལ་ཆེར་རྒྱ་གར་གཞུང་གི་རོགས་རམ་ཡིན་པ་འདྲ་ཟེར། ཁ་ཤས་ཟེར་ནི་འདི་རོགས་རམ་རང་ཨ་ཡིན་ནས་ཁོ་རེ་འདི་པེ་ཤ་སྤྲད་དགོས་ཡོད་ཀྱི་རེད་ཟེར། ཁ་ཤས་པེ་ཤ་སྤྲད་ཡ་མེད་པ་བྱས་ནི་འདི་ཁ་ལག་ཟས་པེ་ཤ་སྤྲད་ཡ་མེད་པ་འདྲའི་བྱུང་བ་ཡོད་རེད། རྒྱ་གར་གཞུང་གི་ཕི་ནས་སྒོར་མོ་1་དང་ཐ་ལ་ཡིན་ནི་ཞིག་སྤྲད་ཀྱི་འདུག་ལོ་འདི་ཁྱེར་ནས་ཨ་འདུག་ཟེར། གང་ལྟར་རི་ལི་ནས་མར་ཐོན། ཨ་ལི་པུར་སླེབས་དུས་མར་རི་ལི་མར་ཐོན་གྱི་འདུག་བ། མར་ཐོན་ད་རི་ལི་ཆུང་ཆུང་ཅིག་ནང་བཅུག་སོང་། དེ་ཆུང་ཆུང་ནང་བཅུག་སོང་སྐབས་དེ་ཡང་འཛུལ་ཟེར། ད་རི་ལི་ཆུང་ཆུང་ཅིག་འགྲོ་བསྡད་དུས་གཡས་གཡོན་གང་ག་ཤིང་ནགས་རེད། ད་ག་འདྲ་རེ་ཅིག་ཁྲིད་འགྲོ་ཡིན་བསམ་བསམ་འདུག་ག་གེ་ཤེས་ཀྱི་ཡོད་མ་རེད། འོ་དེ་འདྲ་ཅིག་ནས་འོ་འདུག་སེ་སྦག་ས་ཡ་སླེབས་རེད། སྦག་ས་ཟེར་ཡག་གི་མིང་དེ་ཐོབ་ཚེ་ཁ་ནས་བྱུང་ཡི་གེ་དྲ་ཁང་ཆུང་ཆུང་དྲ་ཁང་དེ་མིང་ལ་ཡ་སྦག་ས་ཟེར་གྱི་འདུག་བ། སྦག་ས་ཟེར་སྒམ། སྦག་ས་མ་རེད། སྦག་ས། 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 འོ་དེ་གི་མིང་འདི་རེད། འདི། འོ་འདི་བྱས་ནས་འདི་ན་ཡོང་རེད། ཨ་ནི་ང་ཚོ་འདུག་བྱས་དེ་སླེབས་རེད། 8་པའི་15་ལ་ག་རེ་རེད་ས། Independence Day རང་བཙན་ཐོབ་པའི་རང་བཙན་ཐོབ་པའི། རང་བཙན་ཐོབ་པའི་དུས་ཚོད་ཡིན་པ་འདྲ། ང་ཚོ་དེ་ཡ་རི་ཅིག་འཛེགས་ལས་མི་དེ་པང་གདན་བྱས་སྤོ་ལོ་ཐང་ཡག་ཐག་ཆོད་ཞིག་འདུག་དེའི་སྒང་ལ་སྤུ་གུ་གང་ག་ད་ག་སྤུ་གུ་དེ་རེད། ད་གྲོང་གསེབ་སྤུ་གུ་རེད། ད་འབྲུག་པའི་སྤུ་གུ་དང་པ་རའི་སྤུ་གུ་དེ་འདྲ་རེད། ད་ག་གཞུང་གི་དབང་པོ་དེའི་སྤུ་གུ་དེ་འདྲ་འདུག་རྐུབ་བཀྱག་བཞག་ནས་ཕར་ཁའི་ནང་ལ་ཐུར་མ་བླུགས། དེའི་ནང་ཀྲོ་ལི་བཞག་ནས་མགྱོགས་གསུམ་བསྟན་ནས་གས་མ་རེད། ཨ་ནི་ཅིག་མ་རྐུབ་བཀྱག་གང་མ་ཅི་ལྟར་བཞག་ནས་ཅིག་མགྱོགས་གསུམ་བསྟན་ཡག་ད། ད་རྩེད་མོ་འབོ་ར་ནང་འཛུལ་ཡག་ད་དེ་ཚོ་བ་དེ་དུས་ཞིག་དེ་ཤ་དེ་ཉིན་ག་དེ། ང་ཚོ་དེ་སྐལ་བ་དེ་ཁྱེར་བྱས་དེ་དེ། དེ་ནས་ཡང་ཅིག་སྟོབས་རྒྱ་འཛེག་དགོས་ཀྱི་འདུག་རི་རུ་གླགས་ཤིག་འཛེག་དགོས་ཀྱི་འདུག་དེ་ནས་དེ་རྒྱལ་པོ་ཆེན་པོ་ཞིག་འདུག་ལྕགས་སྒོ་པགས་ཤིག་འདུག་བ་ད། ལྕགས་སྒོ་ཆེ་ཡ་ཞིག་འདུག་ལྕགས་སྒོ་དེ་གཡས་གཡོན་ལ་གཟེ་མ་ར་མགོ་མཐོ་བ་ཞིག་འདུག་དཀོན་མཆོག་གསུམ་ཞེས་ཞིག་ག་རེ་རེ་ཞིག་ཡིན་ན་བསམ་ཞིག་གཡས་གཡོན་དེ་བ་ནི་གཟེ་མ་ར་མགོ་ཉིས་བརྩེགས་བརྒྱབ་ཞིག་ཞིག་དཀོན་མཆོག་གསུམ། གྲྭ་པ་ཚོ་ད་གདན་ས་གསུམ་ཆར་ལ་སོ་སོ་གི་ཁང་ལེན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 ་ཅིག་བཞག་ཡོད་རེད་ད། ང་ཚོ་གདན་ས་དེ་དེ་རེད། སྔོན་མ་དབྱིན་ཇི་གིས་རྒྱ་གར་ཟིན་པའི་ཁ་ཐུག་གི་རྒྱ་གར་གྱི་མི་དཔོན་པོ་གང་ག་ལོ་བཙོན་ལ་བཅུག་ས་དེ་རེད་འདུག་བ། དེའི་ནང་ན་གྷན་དྷི་ཇི་གི་མི་དེ་ཡི་ཅིག་ཡོད་རེད་ག་ས། བཙོན་ཁང་ཅིག་ཡོད་རེད་ད། ཆ་ཚང་དེ་ཡོད་རེད་བ། ད་དེའི་ནང་ལ་པའི་ད་གམ་མཐའ་འཁོར་བཙོན་ཁང་རེད་བ། མི་གཟེ་མ་ར་མགོ་ཅིག་རེ་བསྐོང་ཡོད་རེད། མཐའ་ལ་གང་བླུག་ཉེན་ཡོད་རེད། དེ་ཡིན་ནའི་ད་འདི་བཙོན་ཁང་སོང་ཙང་ཁོང་ཚོས་དེ་རྒྱ་གར་གྱི་དེ་ད་ག་རང་རང་སྔོན་མ་ཅིག་བཞག་འདུག་བ། འོ་དེའི་ནང་ལ་ད་སྟོང་པ་རེད་བ། འོ་དེའི་ནང་ང་ཚོ་བཞག་རེད་ད། ཁང་པ་དེ་ཚོ་ག་འདྲས་ཅིག་རེད་ཟེར་ན། ཕྱི་ལོགས་ནས་ཚུར་ཁང་པ་དང་ལྕགས་རིའི་མཚམས་ལ་ཡ་ཨ་ནི་སྟོང་པ་ཡོད་རེད། ལྕགས་རི་དེ་ཚོའི་ནང་ལ་ཡང་ཡ་རིང་པོ་ག་ཚད་མཐོ་མཐོ་པོ་རེད་བ། དེ་ཕལ་ཆེར་ནི་ཕི་ཊི་15 20ཅིག་ཡོད་ས་རེད་བོ། ངས་དེ་འདྲ་ཡག་པོ་ཤེས་ཀྱི་མི་འདུག་དེ་དེའི་སྒང་ལ་ཡང་འདུག་སེ་ཕར་རྒྱབ་ཤོག་དེ་དེའི་སྒང་ལ་གཟེ་མ་ར་མགོ་དེ་ཞེ་པོ་ཅིག་བརྒྱབ་ཡོད་རེད། ཨ་ནི་དེ་ནི་ད་ག་ནང་བཞིན་གྱི་ད་ལྟ་བཙོན་ཁང་དེ་ཚོའི་ནང་ལ་བསྡད་ས་ཡོད་རེད་དེ། ཡིན་ནའི་དེ་མི་མང་ནས་ཅིག་དེའི་སྐབས་ལ་རྒྱ་གར་དེ་ཚོ་དངོས་གནས་དྲང་ལས་སླ་པོ་ཅིག་དེ་ཡོད་ས་མ་རེད་མི་འདུག་མེ་མདའ་རྒྱབ་སའི་སོ་ཁུང་དེ་ཚོ་བཞག་ཡོད་རེད། དངོས་གནས་དྲང་ཨི་ཁུང་ཕུག་ནས་ལམ་རྒྱང་དོན་ཅིག་བཞག་ཁོ་ར། འོ་དེ་འདྲའི་ནང་ལ་ཡ་ཨ་ནི་བཞག་ནས། འོ་འདི་འདྲ་བཞག་ཡོད་རེད། དེ་འདུག་བྱས་དེ་ནས་སྦག་ས་སྒོ་ག་སོ་རེད། དང་པོ་སླེབས་ཡ་དེ་ད་ག་འདྲ་སླེབས་འདུག་ཟེར་ན། དང་པོ་ཕལ་ཆེར་འབྲུག་ནས་ཡོང་མཁན་ཚོ་སླེབས་པ་ཡིན་པ་འདྲ། འབྲུག་ནས་ཡོང་མཁན་ཚོ་དེ་སླེབས་བསྡད་བསྡད། དེ་ནས་དེའི་གཞུག་ལ་ཡ་ཨ་སམ་ནས་ཚུར་ཡོང་མཁན་གང་ག་དེ་སླེབས་ནས་མང་པོ་ཅིག་སླེབས་ནས་དེ་དམག་མི་མང་པོ་འཛུལ་ཤག་གདན་ས་གསུམ་གྱི་མཁན་པོ། དེ་ནས་ད་ནང་བཞིན་གྱི་ཅིག་འདི་ག་ཆོས་ལུགས་ཁག་གི་མཁན་པོ་དང་ད་སྐུ་ཚབ་ས་སྐྱ་འོ་འདི་འདྲ་གང་ག་རུག་རུག་ཡོད་པ་ཅན་དེ་ཐུགས་མཐུན་ཁྲིམས་གཙང་གི་ངང་ནས་སྦག་ས་བླ་སྤྱི་ཟེར་མཁན་བཙུགས་པ་རེད། སྦག་ས་བླ་སྤྱི་ཟེར་མཁན་དེ་ག་རེ་ཚིག་རེད་ཟེར་ན། སྦག་ས་བླ་སྤྱི་ཟེར་དགོས་དེ་ག་རེ་ཟེར་ན། ཨ་ནི་ཆོས་ལུགས་ཁག་བྱས། དེ་ནས་གདན་ས་གསུམ་བྱས། གང་ག་དེ་མཉམ་དུ་ཡོད་ཙང་དེ་གི་རེད། ཨ་ནི་བཀའ་བརྒྱུད་པ་ཡོད་རེད། རྙིང་མ་ཡོད་རེད། ཨ་ནི་ས་སྐྱ་ཡོད་རེད། དེ་གང་ག་ཡོད་རེད། ཨ་ནི་ས་སྐྱ་དེ་སེ་ངོར་པ་དང་གཅིག་ག་རེ་གཉིས་ཡོད་རེད། དེ་གཉིས་ཆ་གང་ཕི་ཡོད། དེ་མཉམ་དུ་གཅིག་པུ་ཡོད་རེད། གང་ལོག་མཉམ་དུ་བྱས། རྙིང་མ་རྒན་བྱས་ཡོད། དེ་བྱས་རྒན་ཁ་ཤས་ཡོད་རེད། འོ་འདུག་བྱས་ཏེ་འདི་བཙུགས་རེད། ད་འདི་བཙུགས་པའི་རྒྱུ་མཚན་ལྟེ་བ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཞིར་བཞག་གི་ཐོག་ནས་བཙུགས་པ་རེད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་མ་འོངས་པ་ལ་ཡ་གདན་ས་ག་ཚོད་ཆོས་ལུགས་ཆོས་ཁ་དེ་གས་དེ་གང་ཆོས་དེ་གས་དེ་མེད་པ་བཟོས་ན་འདི་ཡ་འཛུགས་སྐྲུན་བྱེད་ཡག་ཆེད་དུ་ཡིན་གསུངས་པ་རེད། དེ་འདྲའི་ལས་སླ་མ་རེད། ད་སྦག་ས་ཟེར་མཁན་དེ་དངོས་གནས་དྲང་གནས་ཅིག་སྡོད་ས་དང་ཉལ་ས་ཟེར་ག་རེ་ཟེར་ནས་མ་ཟེར་ནས་གོས་ཐུང་སྟོད་ཐུང་རེ་རེ་གོན་ཡག་ད་ག་རེད། ཨ་ནི་ཁ་ལ་ཁའི་ཁ་ཕོགས་དེ་སོ་སོ་ཁ་ཕོགས་ག་རེ་གན་དངུལ་དེ་རྒྱ་གར་གཞུང་གིས་གནང་བཞག་པའི་མོག་དེ་ཧ་ཡང་གི་མོག་ཅོག་དེ་རེ་རེ་ཁྱེར་ད་ག་རེད། ཨ་ནི་ཕོགས་དེ་ལེན་གི་ལེན་གི་བདུན་རེའི་ཕོགས་ན་ལེན་གི་ལེན་གི་བྱས་འདུག་བ། འདུག་བྱས་བྱས་ཨ་ནི་སྦག་ས་དེ་བཙུགས་པ་རེད། སྦག་ས་དེ་བཙུགས་ཚར་རེ་གཞུག་ལ་ཡང་ད་སྦག་སའི་ནང་ལ་ཡང་མི་འདྲ་མ་འདྲ་མང་པོ་ཡོད་རེད། ཨ་ནི་སྦག་སའི་དེ་ཆུ་དེ་ཡག་པོ་ཡོད་རེད། ཆུ་གྲང་མོ་ཡོད་རེད། འདི་མདུན་གྱི་སྦག་སའི་མདུན་དེ་ལ་ཆུ་ཅིག་སྔོན་མ་མཚོ་ཅིག་ཡོད་རེད་ཟེར་གྱི་འདུག་མཚོ་དེ་ཨིན་ཇིས་མེད་པ་བཟོས་བྱས། རྡོ་བཏབ་ཅིག་མང་པོ་ཅིག་བཏབ་བྱས་དེ་འདི་གའི་ཆུ་དེ་བཀབ་པ་རེད་ཟེར་གྱི་འདུག་དེ་ཆུ་དེ་འཐུང་རྒྱུ་ཡོད་རེད། དེ་དཔེ་མ་སྲིད་ཡག་པོ་རེད། ཆུ་དེ་དངོས་གནས་ནས་མར་ལྟ་གི་ཡིན་ནི། འོག་ལ་ཁབ་ཟ་ནས་ཕལ་ཆེར་རྙེད་ཀྱི་རེད་བསམ་བསམ་འདི་འདྲའི་ཆུ་དྭངས་མ་ཅིག་ཡོད་རེད། འོ་དེ་འདྲས་རེད། ཨ་ནི། ད་གོ་བ་ཕྱིན་ནས་ད་ཆུ་ལོག་ནས་མར་ཐོན་པ་འགྲོ་ས་རེད་མ་རེད། ལྕགས་རིའི་མཐའ་ལ་ཡ་མཐོ་པོ་ཞེ་པོ་ཅིག་ཡོད། དེ་གི་སྒང་ལ་ཡང་ཡང་ལྕགས་དང་ལྕགས་བཀབ་ནས་ལྕགས་བྱས་ནས་ལྕགས་ར་རེད། ལྕགས་ར། སྐབས་དེ་དུས་དགེ་འདུན་པ་ཚོར་སློབ་གཉེར་གནང་རྒྱུ་ལས་ཕྱག་དཔེ་འདང་ངེས་མེད་པ་དང་། ལྷག་པར་སྦག་སའི་གྲྭ་བཙུན་ཚོར་གྲྭ་ཆས་ཚད་ལྡན་མེད་པར་བརྟེན། སྔ་དགོང་སོ་སོར་ཆོས་ར་ཚུགས་པའི་སྐབས་ཕྱུ་པ་གྱོན་ནས་རིགས་ལམ་རྩོད་གནང་གི་ཡོད་པ་མ་ཟད། རྒྱ་གར་དབུས་ས་གཉིས་གཙོས་པའི་ཕྱི་ནང་གི་རོགས་ཚོགས་ཁག་གི་མཐུན་འགྱུར་རོགས་རམ་འོག་རག་པའི་ཟ་ཆས་དག་ས་གནས་ཡུལ་མིར་བཙོངས་ནས་མཐར་ལོ་2་ལྷག་གི་རྗེས་གཞི་ནས་གྲྭ་ཆས་ཚད་ལྡན་གྱོན་ཐུབ་ཡོད་པ་གསུངས་བྱུང་། དཔེ་ཆ་དཀོན་པོ་རེད། དཔེ་ཆ་ཡོད་མཁན་ཅིག་ཡིན་ནི་ཁོའི་དཔེ་ཆ་དེ་ཕར་ཡར་འགྲོ་རེད། ཚུར་ཡར་འགྲོ་རེད། བཤུས་དགོས་ད། ད་ལག་པས་དབུ་ཅན་བཤུས་དགོས་རེད། དེ་རིང་ཤོག་གུ་གཅིག་བཤུས་པའི་སང་ཉིན་གཅིག་དེའི་གཞུག་མ་སང་ཉིན་ཡར་ནས་ད་ཕར་ཡར་ཚུར་ཡར་བྱས་དཔེ་ཆ་ཡོད་པ་རེད། དེ་རེད་བྱས་དཔེ་ཆ་དེ་དཀོན་པོ་རེད། དེ་འདྲ་བྱས་དེ་འདྲ་ཕར་ཡར་ཚུར་བྱས་ལབ་པ་དེ། ད་གྲྭ་ཆས་གོན་ཡ་ཡོད་མ་རེད། ད་ཡང་ཆོས་ར་བཙུགས་ཡིན་ཟེར་གྱི་འདུག་ཆོས་ར་བཙུགས་ཡིན་ཟེར་དུས། མི་ནི་གང་ག་གྲྭ་པ་ནི་གང་ག་ལ་སྐྱ་ཆས་རེད། གྲྭ་ཆས་ཡོད་མ་རེད་བ། དེ་དུས་ཆོས་ར་བཙུགས་རེད་ཟེར་གྱི་འདུག་དེ་ས་བཀྲ་ཆེན་པོ་དེ་ཡང་བཙུགས་ཡིན་ཟེར་གྱི་འདུག་བཙུགས་རེད་ཟེར་གྱི་འདུག་དེ་དུས་ང་ད་ལོ་ཆུང་ཆུང་རེད། ཡ་ཕྱིན་ཕྱིན་པའི་མི་བ། ཕ་གི་དེ་འབྲས་སྤུངས་ཀྱི་དབུ་མཛད་ཀྱི་མགོ་རུ་དེ་བྱེད་ཀྱི་འདུག་ཚོགས་ཆེན་དབུ་མཛད་འདོན་པ་རེ་ཞིག་དང་དེ་བཞིན་གང་ག་གོས་ཐུང་སྟོད་ཐུང་གོན་ནས་ཕྱུ་པ་གོན་ཞིག་དེ་དེ་ཉིན་ཤ་སྟག་རེད། ང་རང་ཡ་ཞིག་ད་དེ་བསྡད་པའི་འདོན་པ་རེ་འདོན་སོང་། ད་ཆོས་རའི་འདོན་པ་རེ་ཞིག་འདོན་ཡིན་ས་རེད། དེ་བྱས། འོ་འདི་ཚོ། འདི་དེ་ཏི་སེ་འདི་གའི་རྒྱ་ཞིག་ཡར་ལངས་ཡག་ཅིག་ཡོད་རེད་བྱས་ཡག་ཅིག་འོ་དེ་འགོ་བཙུགས་སོང་། བལྟས་ཤིག་བལྟས་ལངས་ཤིག་བལྟས་བལྟས། གང་ག་རྟགས་གསལ་བཏང་འདུག་ཕྱུ་པ་ཕུ་ཐུང་དེ་སྐེད་པ་དཀྲིས། དེ་ཟས་ཡིན་པའི་ཁུལ་བྱས། ཨ་ནི་ཡར་ཚུར་ཞིག་ཡང་ལག་པ་ཚོ་ཞིག་མི་གང་ག་བ་ཟ་ངེ་སེ་ངེ། མཚན་ཉིད་རྩོད་ནས་གལ་མ་རེད། རྟགས་གསལ་བཏང་ནས། འོ་འགོ་དེ་དེ་འདྲའི་དེ་འདྲ་ཞིག་བཙུགས་པ་རེད། དེ་འདྲའི་དེ་འདྲ་ཞིག་འགོ་བཙུགས་ནས། ཨ་ནི་ལོ་གཅིག་ཙམ་ཕལ་ཆེར་མེད་ཅིག་ད་ཕྱུ་པ་གོན་ཁ་ཤས་ལོ་གཅིག་ཙམ་འགོར་ཡོད་ཀྱི་རེད། ལོ་གཉིས་ཙམ་འགོར་ཡོད་རེད། ཁ་ཤས་དེ་ནས་གཞི་ནས་རས་དཀར་པོ་དེ་འདྲ་ཉོས་ཚོས་བརྒྱབ། ཞིག་གྲྭ་ཆས་བཟོ་མཁན་ཁ་ཤས་བྱུང་སོང་ཨ། ད་ཁོང་ཚོ་གྲྭ་ཆས་བཟོ་ཡག་དེ་ག་ནས་བྱུང་རེད། པེ་ཤག་ག་ནས་བྱུང་རེད་ཟེར་ན། ཕོགས་དེ་ཡག་པོ་ཡོད་རེད་བ། འབྲས་ཡག་པོ་ཡོད་རེད། འོ་ཡ་ད་ཤ་ཏིང་དང་དེ་འདྲ་ཡོད་རེད། སྣུམ་ཡོད་རེད། གས་མི་བས་ལྷུག་ལྷུག་སྤྲད་ཡོང་གི་རེད། ཟ་ཐུབ་ཡོད་མ་རེད། སྟོབས་ཚང་སྟོབས་ཚང་བསྟན་ནས་ཚོགས་ཁང་ཁང་པ་སུ་སུ་སུ་བསྡད་ཀྱི་ཡོད་རེད་བ། ཨ་ནི་མཚན་ལ་བཙོང་ཁ་འགྲོ་གི་རེད། རྒྱ་གར་ཐ་ལ་མེད་པ་ཚོང་ཁང་དེ་འདྲ་ཡོད་རེད། དེ་བ་བཙོང་ཨ་ནི་དེའི་པེ་ཤག་དེ་ལས་གྲྭ་ཆས་རབ་དེ་འདྲ་བཟོས་བྱས་དེ་འདྲ་དེ་འདྲ་བྱས་དེ་ཚོ་སྐྱེལ་དེ་རེད་འདུག་ཟེར། ཨ་ནི་གཞི་ནས་ལོ་བཞི་ལྔ་འགྲོ་དུས་དེ་ནི་གྲྭ་ཆས་གོན་ཡག་ཞིག་རག་པ་རེད། དེ་བར་དུ་གོས་ཐུང་སྟོད་ཐུང་གོན་ནས་བསླབ་པ་སློབ་གཉེར་བྱས་བསྡད་རེད། དེ་རིང་ཁ་སང་སློབ་གྲྭ་ལ་ཡང་སློབ་གཉེར་བྱས་རྟགས་གསལ་བཏང་གི་འདུག་བ། འོ་དེ་དེ་གཅིག་པ་རེད། ཡ་ཡ་བ་རེད། ཁ་ལ་ལབ་ཡ་དེ་ཡག་པོ་ཞིག་ལབ་ཡོད་རེད་མ་གཏོགས་ཕྱིའི་ཕྱི་ལོགས་སྡུག་ལོག་གང་གོས་ཐུང་སྟོད་ཐུང་རེད་མ་གཏོགས་གལ་ཡོད་མ་རེད། འདི་རེད་རེད། ཨ་ནི་ཡིན་ནའི་ད་སློབ་གཉེར་བྱེད་ཡ་ལ་ད་དེ་གི་དང་པོ་ལེན་འགྲོ་ལ་ད་ཕོ་སློབ་གཉེར་བྱེད་ཡ་དཀའ་ལས་ཁག་པོ་འདུག་དཔེ་ཆ་ཡོད་མ་རེད་བ། དཔེ་ཆ་མེད་པ་བྱས་དཀའ་ངལ་ཞེ་པོ་བྱུང་རེད་ཡ། དཔེ་ཆ་ཁྱོན་ནས་མེད་པ་བྱས་དཔེ་ཆ་མེད་པ་བྱས་ཨ་ནི་ཅུང་མ་དཔེ་ཆ་ཁ་ཤས་ཁ་ཤས་འཁྱེར་ཡོང་མཁན་དེ་འདུག་དེ་ཚོ་ཕར་ཚུར་བྲིས་དེ་འདྲ་བྱས། ད་དེ་དཀའ་ངལ་མོ་ད་དེའི་སྐོར་དེ་ཡིན་རྒྱུ་དེ་འདྲ་གནས་ཚུལ་གཞན་དག་ནང་འདུག་ད་དེ་འདྲ་ནང་དུ་གསལ་པོ་འདུག་ཨ་ནི་ང་ཚོ་ད་ཅིག་རྗེས་མ་དཔེ་ཆ་དེ་ཚོ་ད་ཨ་རིའི་ཨུ་རུ་སུ་དེ་དཔེ་མཛོད་ནང་ནས་གཙོ་བོ་ཡག་པོ་རག་རེད། དེ་ནས་དེ་ང་ཚོ་དེ་ཅིག་ཡོད་རེད། པཎ་ཆེན་འོད་ཧྲུའུ་ཟེར་ཅིག་ཡོད་རེད། གོང་མ་རེད་ད་དེ། འོ་དེ་གི་མིང་བོས་ནས་ཆགས་པ་ཡིན་རྣམ་བཤད་འདུག་བ། གདན་ས་གང་ག་གི་ཆགས་པའི་རྣམ་བཤད་ཡང་། ཁོ་རང་གི་ཁོང་གང་ཚེ་ས་གྲྭ་ཚང་ཁོངས་གཏོགས་གཅིག་པོ་མ་ཡིན་པ་དེ་ཚོ་གང་གི་ཕྱག་དཔེ་བསྣམས་འདུག་ཨ། འོ་དེ་ནས་དེ་རག་རེད། དེ་ནས་ཡོད་རེད། དེ་ཟིན་ཅིག་ཡོད་རེད། གྲོ་མོ་དགེ་བཤེས་རིན་པོ་ཆེ་ཟེར་ཅིག་ཡོད་རེད། ཁོང་རྒྱ་གར་གྱི་མི་རིགས་རེད་ཟེར་ནས་མཇུག་ལ་ཡ་བོད་ནས་ཚུར་ད་ནས་སྒང་ཏོག་ནས་ད་ག་སེ་ཁོ་རང་ཚོ་གི་ཕར་ཚུར་ཐབས་ཤེས་བྱས་བྱས་རྒྱ་གར་གཞུང་གི་ཐབས་ཤེས་བྱས་བྱས་མེད་ཚུར་བཏང་འདུག་བ། དང་པོ་བཙོན་ཁང་ལ་ཡོད་རེད། རིན་པོ་ཆེ་ཟེར་གྲོ་མོ་དགེ་བཤེས་རིན་པོ་ཆེ་ཟེར་རེད། ད་དེ་ཁོང་ཚོ་ཕེབས་ཡིན་ད་ཟེར་ནས་མོ་ཊ་ཆེན་པོ་ཅིག་གང་འདུག་ཟེར་གྱི་འདུག་གང་ལྟར་དཔེ་ཆ། འོ་དེ་འདྲ་ཅིག་ཚུར་བཏང་འདུག་བ། འོ་དེ་ག་དེ་གདན་ས་སོ་སོར་ད་དཔེ་ཆ་མེད་པ་ཧ་གོ་རོ་བ། དཔེ་ཆ་བཏང་ན་དེ་འདྲ་བྱས་ན་དཔེ་ཆ་བཏང་ཡ་དེ་བ་དེ་འདྲ་བཏང་བྱས་ཨ་ནི་དེ་ག་དེ་དཀའ་ངལ་འདྲ་སེལ་ཡ་རེད་ད། དེ་ནས་སྒང་ཏོག་གི་ཡང་དཔེ་མཛོད་ནས་དེ་ཤུ་ག་འགྲོ་ས་རག་རེད། འོ་དེ་འདྲ་བྱས་དཔེ་ཆ་ཐབས་ཤེས་དེ་འདྲ་བྱས་རེད། ཨ་ནི་ཇི་ལྟར་དེའི་སྐབས་ལ་ད་གང་ལོ་གཅིག་གཉིས་ད་ང་ཚོ་གདན་བཏིང་ཡང་ཉལ་ཆས་ས་གདན་ཡོད་མ་རེད། ཉལ་ཆས་ཡོད་མ་རེད། ཁོ་ཚོ་ལམ་ཁར་གང་ཡོད་གོན་ཡ་ཡོད་ཕྱུ་པ་ད་ཚོ་གོན་ཡོད་དེ་ད་རང་རེད། དེ་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཅིག་མིན་གྲྭར་ཕྱིན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་མིན་ཡག་པོ་ཆགས་རེད་བ། དེ་འདྲ་རེད། འོ་དེ་འདྲས་བྱས་བསྡད་པའི་སྐབས་ལ་ཡ་དེ་ནས་ན་དེ་ནས་འདུག་བྱས་ནས་དེ་བྱུང་ཚར་རེད་ཞུ་ལ། དེ་ནས་རིགས་ལྷིང་འཇགས་པ་རེད་བ། ལྷིང་འཇགས་ནས་ད་སློབ་གཉེར་བྱེད་དགོས་རེད། ད་དེ་བྱེད་དགོས་ཡ་སློབ་གཉེར་བྱེད་དགོས་ཡ་རྒྱུ་མཚན་དེ་ག་པར་ཐུག་རེད་ཟེར་ན་སྦག་ས་དེ་ཉིད་སློབ་གཉེར་ལ་གཏན་ནས་འཁྱེར་བ་རེད་མི་འདུག་གལ་ཡིན་དགོས་མ་རེད་བ། དེ་དགེ་དེ་ལྟ་རྟོག་བྱེད་མཁན་དགེ་བསྐོས་དྲུག་བདུན་ཅིག་ཡོད་རེད། འོ་དེ་གས་བཏབ་ཡོད་རེད། མཁན་པོ་ཡོད་རེད་གོ་ལེ་ཉམས། འོ་དེ་གས་མར་གོ་རིམ་བྱས་ཟིན་ནས་ང་ད་གཅིག་གི་སྤྱི་བོ་གཅིག་མནན་ནས་ཡག་ཐག་ཆོད་ཡོད་རེད། སྒྲིག་ལམ་དེ་ཚོ་ད་ག་ཚོད་གས་མ་ར་བུ་ཁ་ལོ་དེ་འདྲས་མ་རེད། དངོས་གནས་ཡག་པོ་རེད། ཨ་ནི་ད་དཔེ་ཆ་བལྟས་ནས་དེ་དང་པོ་དུ་བ་དཔེ་ཆ་མེད་པ་དཀའ་ངལ་ཞེ་དྲག་ཡོད་རེད། ང་ཚོ་ག་རེ་བྱས་ན་དཔེ་ཆ་བོད་ནས་འཁྱེར་མཁན་ཡོད་མ་རེད་བ། ད་ཁ་ཤས་ཁ་ཤས་སྒལ་པ་ཁེལ་ཏེ་འདུག་བ། འདི་ན་འདི་རྩ་བ་རུ་རྡོ་སྟོ་མི་འདུག་མི་འདུག་འོ་དེ་གི་དཀའ་ངལ་ཅིག་མི་འདུག་ཨ་ནི་བླ་སྤྱི་བཙུགས་ནས་བླ་སྤྱི་གི་དེ་ནི་ག་སོག་རེད་དེ། རྡོ་བར་ཉོ་ག་ཕྱིན་ཤག་བཀའ་བློན་སྦུག་པ་ཅན་རྡོ་བར་ཉོ། རྡོ་བར་རྒྱུས་ཡོད་པས། རྡོ་བར་ཟེར་དེ་རྡོ་གཅིག་གི་སྒང་ལ་ཡ་ཨ་ནི་ཡི་གེ་བྲིས་བྱ་མ་བྱ་ཨ་ནི་ཡི་གེ་དེ་པར་རྒྱག་དགོས་འདུག་འོ་དེ་རེད་བྱས་ན་དེ་དཔེ་ཆ་ཡག་པོ་ད་མི་འདུག་དེ་ཡིན་ནའི་ད་ཁུངས་བཅོལ་ཚོད་རེད་ཅི་རེད། འོ་དེ་འདྲས་བྱས་པ་རེད། ད་ཡང་དེ་ནས་ཨ་ནི་ཡང་དེ་གས་ཚར་ནས་ད་རྡོ་བར་དེ་རྒྱབ་དེ་འདི་ཨ་ནི་ང་ཚོ་སློབ་གཉེར་བྱས་པ་དེ་སློབ་གཉེར་འགོ་བཙུགས་རེད། སློབ་གཉེར་དངོས་གནས་དྲང་གནས་མཚན་ལྡན་ཅིག་ཡོད་རེད། ད་སྦག་ས་ལ་ཡ་ཇོ་བོ་རིན་པོ་དཔེ་མཚན་ལྡན་ཡོད་རེད། ཡག་ཐག་ཆོད། དངོས་གནས་དེ་འདྲའི་ག་འདྲའི་བྱས་པ་ཡིན་ན་བསམ་བསམ་ཆོག་རེད། དངོས་གནས་གཞན་དག་ཞིག་ནས་ཚུར་སྤོས་བཞག་ན་ཞིག་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད་མི་འདུག་ཟེར་ཞིག་སུ་ཡོང་ཡ་ཅང་ཡོང་མ་རེད། དེ་འདྲའི་ཨ་ནི་འདི་བྱས་ཏེ་ངོ་འདི་འདྲ་ཅིག་རེད། ཆོས་ར་འདི་ག་འདྲས་ཚོགས་ཡོད་ན། དགེ་ལུགས་དགེ་ལུགས་ལོགས་ཀ་བཀའ་བརྒྱུད་ལོགས་ཀ་ས་སྐྱ་ལོགས་ཀ་འདི་ཨ་ནི་ལ་རེད། ཨ་ནི་ལ་ལོ་རྒྱུས་ག་འདྲས་འགྲོ་ཅིག་ད་འདི་ཆོས་ལུགས་རིས་མེད་ཀྱི་ཁྱད་ཆོས་བརྗོད་རེད་བ། རེད། འདི་ག་འདྲས་འགྲོ་ཅིག་ཡོད་ན། དེ་སུ་སུ་ཡི་གེ་སུ་སུ་ཚོགས་འགྲོ་གི་རེད། སུ་སུ་སུ་ཁང་པའི་ནང་ཚོགས་འགྲོ་གི་རེད། བཀའ་བརྒྱུད་བཀའ་བརྒྱུད་དང་རྙིང་མ་རྙིང་མ་ཚོགས་རེད། ཁང་པ་ཡོད་རེད་ལོགས་ཀ་དེ་ཚོའི་ནང་ཚོགས་འགྲོ་གི་རེད། ཨ་ནི་ཚོ་ནི་བོད་ཀྱི་ཕ་སི་ཏེ་ཁབ་ཚང་ཨ་ནི་བསྡད་ས་ཡག་པོ་ཅིག་ཡོད་རེད། ས་ཆ་སྐྱིད་པོ་ཁབ་ཚང་ཅིག་ཡོད་རེད། དེའི་ནང་ལ་ཁོ་རང་ཚོ་ཁབ་ཚང་བསྡད་ཡོད་རེད། བཀའ་བརྒྱུད་ཡིན་ཤག་དེ་གི་དེ་ཨ་ནི་དེ། དགེ་ལུགས་གཅིག་ཡོད་རེད། དགེ་ལུགས་ཨ་ནི། དགེ་ལུགས་ཨ་ནི་གཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁ་པ་ཁ་པ་ཆེ། ལྷ་ས་རེད་ན་གཅིག་རེད་ཟེར་གྱི་འདུག་དཔེ་ཆ་ཡག་པོ་ཡོད་ནས་སྐད་གྲགས་ཚ་པོ་ཡོད་རེད་པས། དེ་དཔེ་ཆ་ཡག་པོ་སྐད་གྲགས་ཡིན་ན་དེ་ཁ་བཏགས་ནི་དེ་སྲིད་བློན་ཆེ་འཁྲབ་དེ་ཉིད་ཨ་ནི། ང་ཚོ་དགེ་ལུགས་ཆོས་ར་ཚོགས་དེ་ས་ར་ཡོངས་ཏེ་ཆོས་ར་ཚོགས་དེ་དེ་མཐའ་ནས་སྐོར་ར་བསྐོར་དེ་ཡིན་ཞེས་རེད། དེ་དགེ་ལུགས་ཨ་ནི་གཅིག་རེད་ཅིག་རེད། དེ་གཅིག་ལས་ཡོད་མ་རེད། དེ་འདྲ་གཅིག་ཡོད་རེད། སྤྱིར་བཏང་གདན་ས་ཆོས་ལུགས་གང་ག་ཡོད་རེད། ད་དེ་ནང་ལ་དེ་ནང་ལ་ཡིན་བཀའ་བརྒྱུད་ཡོད་རེད། རྙིང་མ་ཡོད་རེད། གང་ག་ཡོད་རེད། ཡོད་རེད། དེ་ཡིན་ནའི་བཀའ་བརྒྱུད་དེ་མང་ཆེ་གྲྭ་པ་མི་འདུག་གྲྭ་པ་གཅིག་མ་གཏོགས་མེད། མང་ང་ཨ་ནི་རེད། བཀའ་བརྒྱུད་ཁོངས་དེ། ཨ་ནི་དེ་ག་དེ་ཡང་ཁོང་ཚོ་སྦག་ས་ཚུར་དེ་ཚོ་སྦག་ས་ལ་ཡོང་སླེབས་རེད། དེ་ལས་གཞུག་ལ་ཁོང་ཚོ་གཞིས་ཆགས་འགྲོ་གི་མེད་ཟེར་བྱས་ཡ་འབྲུག་ཏུ་བ་ཅིག་ལ་ཡ་དགོན་པ་ཡ་ཡིན་ན་ཡ་སྤོས་རེད། ཁོང་ཚོ་ཕྱིན་པ་རེད། ཨ་ནི་དེ་ཚོ་རེད། ཨ་ནི་དགོན་པ་ཅིག་ཡོད་ད། ད་དེ་བླ་མ་དེ་ཚོ་མཚན་ངས་སྦྱང་གི་མི་འདུག་ཧ་གོ་མི་འདུག་འོ་དེ་ཚོ་རེད། གཞན་དག་ས་བཀའ་རྙིང་མ་དང་རྙིང་མ་བྱས་ས་སྐྱ་འོ་དེ་འདྲ་ཡོད་རེད། དགོན་པ་ཡོད་རེད་ཁོང་ཚོ། ད་དེ་ད་ལྟ་དེ་ནང་མོན་གྷོ་འདྲ་ཡོད་རེད་བ། སེ་ར་ལ་བཀའ་བརྒྱུད་ཐོབ་རེད། བཀའ་བརྒྱུད་མི་གཅིག་ལས་ཡོད་མ་རེད་བ། མི་གཅིག་དེ་དེ་སླེབས་རེད་ཡ་ད། ཞུ་ཁ་ཁོ་རང་བསྡད་མ་སོང་ཨ། འདི་སྒང་ལ་ད་ སྐབས་དེ་དུས་སྐབས་ལ་གོང་ས་མཆོག་གིས་ད་ལྟ་སྦག་ས་ཆོས་སྒར་དགོན་པ་མཇལ་ག་འགྲོ་ཕེབས་གནང་ཡོད་ན། ལ། གོང་ས་མཆོག་ཕར་ཕེབས་གནང་ཡོད་ན་དགོན་པ། འོ་ཕེབས་ཡོད་མ་རེད། ཕེབས་ཐུབ་ཡོད་མ་རེད། དེ་ད་དམ་དྲག་བྱེད་ས་དེ་རེད་བ། སྦག་ས་ཟེར་དེ་ང་ཚོ་ད་ལྟ་མི་སུ་གཅིག་བཏང་གི་མ་རེད། ད་དཔེ་གནད་ཡོད་གལ་ཆེན་པོ་འདྲ་ཡིན་ན་མ་གཏོགས་ད་སྐྱབས་རྗེ་གླིང་ཡོངས་འཛིན་གླིང་རིན་པོ་ཆེ་ད་ར་སྟོད་སྐལ་བཟང་ཟེར་ར་སྟོད་རིན་པོ་ཆེ་ཟེར་འབྱོར་དེ་ཕེབས་རེད། ག་ཟེར་ན་སློབ་གཉེར་ལ་ཡ་གཟིགས་ག་ཕེབས་རེད་བ། འོ་དེ་ཕེབས་རེད་མ་གཏོགས་གཞན་དེ་ནས་དེ་ཕེབས་རེད། འོ། རྒྱ་ལོ་དོན་གྲུབ་ལགས། རྒྱ་ལོ་དོན་གྲུབ་ལགས་གཅིག་ཕེབས་སོང་། ཐེངས་མ་གཅིག་ཕེབས་རེད། འོ་དེ་མ་གཏོགས་དེ་གཞན་དག་ཡོང་ཆོག་གི་མ་རེད། མི་གསར་པ་དེ་འདྲ་ཁ་ཚང་མ་གཏོགས་གཞན་དག་ག་ཅིག་ཡོང་ཡོང་མ་རེད། ཁོ་གཅིག་གང་ཚ་དམ་དྲག་བྱེད་སར་གཅིག་འདུག་ཨ། གང་ཚ་རྒྱ་གར་གི་པུ་ལི་སི་ཁོ་རང་ཚོ་ཁོ་རང་ཕྱི་ལོགས་དེ་ཡོད་རེད། འཛིན་གྲྭ་ཚོགས་སྟངས་ཞུ་རོགས། ཉི་མ་གཅིག་གི་བྱ་གཞག་འདྲ་བོ་དེ། ཉི་མ་གཅིག་གི་བྱ་གཞག་དེ་ཞོགས་ཀས་སྔ་པོ་ནས་ཆུ་ཚོད་ཕལ་ཆེར་4པ་5པ་དུ་བ་ཅན་ཡར་ལངས་དགོས་རེད། མ་ལངས་ན་བཟང་ལྟ་བཏང་ཡོང་དགོས་རེད། འདི་སྨྱུག་ཁང་ནང་རེད་བ། སོ་སོ་ཉལ་ས་ཡོད་མ་རེད། མི་གང་ག་སྦང་བྱས་དེ་སྐོར་གང་ལངས་ཡོང་དུས་ལངས་ཡོང་དུས་གང་སྨྱུག་ད་ལངས་ཡོང་དུས། ཡར་ལངས་ཁྲུས་རྒྱབ་མ་བྱས། དེ་ད་རེས་དཔེ་ཆ་བློ་འཛིན་བྱས། འདི་རེད་ཅི་ལ་སོ་སོ་སོ་སྟོབས་བཟང་སོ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 ་གི་ཕྱག་བཏང་གི་རེད། ཕྱག་དེ་ཚོ་གཏོང་གི་གཏོང་གི་བྱས། འདི་རེད་ཅི་རེད། དེ་ནས་ཨ་ནི་དེའི་ཤུལ་ལ་ཡང་ཨ་ནི་དཔེ་ཁྲིད་འགྲོ་གི་རེད། དཔེ་ཆ་ཁྲིད་ག་ད་སོ་སོ་དགེ་རྒན་སོ་སོ་ད་ཕྱིན། དཔེ་ཆ་ད་མི་དཔེ་ཆ་ཁྲིད་ཡག་གི་དཔེ་ཆ་དེ་ཡོད་མ་རེད། ཨ་ནི་དགེ་རྒན་སོ་སོ་ཐུགས་བློ་ཐོག་ལ་གང་ཡོད་པ་དེ་མར་ཁྲིད་ཀྱི་རེད། འོ་དེ་བྱས། འོ་དེ་རེད། དེ་ཉི་མའི་གུང་ལ་འདི་བྱས། ཉི་མའི་ཉིན་གུང་ཉིན་གུང་རྩ་ཆེ་ལས་དུས་ང་ནི་བཞུགས་ཚར། ད་གྲྭ་ཚང་སོ་སོ་ལོ་འདི་བྱས་ཆོས་ར་བཟོས་ཡོད་རེད། དེ་ནི་ཆོས་ར་བཟོས་ནས་ཆོས་ར་འདི་སེ་ར་བྱེས་དང་སེ་ར་སྨད་དང་བློ་གསལ་གླིང་མཉམ་དུ་བྱས་ཆོས་ར་གཅིག་རེད། ཨ་ནི་སེ་ར་བྱེས་དང་སྒོ་མང་གཉིས་ཆོས་ར་གཅིག་རེད། ཨ་ནི་དགའ་ལྡན་དང་དགའ་ལྡན་ཤར་རྩེ་དང་བྱང་རྩེ་གཉིས་ཡང་འགྲོ་རེས་རེད། འོ་འདུག་བྱས་གང་ལྟར་ཆོས་ར་གསུམ་ཡོད་རེད། ཆོས་ལུགས་ག་ཚོད་ད་དགོན་ཚོ་དཔེ་ཆ་ཁྲིད་ཟེར་ནས་སྦྱང་ཟེར་ནས་ག་ཟེར་ནས་མ་ཟེར་ནས་དེ་རེད་དོ་བ། ག་སོགས་རེད། བགྲོ་གླེང་བྱས་རེད་དོ་བ། འདི་ནི་ཨ་ནི་ཆོས་ར་ཁོ་རང་ཚོ་གཅིག་བཟོས་ཡོད་དེ་དེ། འོ་འདི་འདྲས་ཞིག་རེད། འོ་ད་ཨ་ནི་འདི་ཉིན་གུང་སླེབས་སོང་ན་ནི་ཨ་ནི་ཆོས་ར་ཚོགས་རེས་ཅིག་དེང་སང་འདི་ཆོས་ར་ཚོགས་རེས་དེ་སེར་སྨད་ལ་བསྡད་ཡོད། ད་གཞན་དག་གི་རེད་བཞིན་ང་ཚོ་ཆོས་ར་ཚོགས་རེས་ཧབ་ར་ཅིག་ནང་ཚོགས་རེས་ཉི་མ་གསུམ་ཡོད་རེད་བ། ཨ་ནི་ག་སོ་རེ་ཞིག་ད་སེར་བྱེས་པ་དེ་ཡོད་ནི་མེད་ནི་མི་ཤེས། ཨ་ནི་ཆོས་ར་ཚོགས་རེས་ཉིན་ག་དེ་ལ་ཡ་ཨ་ནི་ཆོས་ར་གྲྭ་ཚང་གསུམ་ཆར་ལ་ཆོས་ར་ཚོགས་རེད། དེ་ཚོགས་ནི་དེ་ནི་སློབ་གཉེར་བྱེད་དགོས་དེ་བརྟག་དཔྱད་གནང་ཡ་ག་ཡིན་འདུན་པ་བཏང་ཡ་དེ་སོ་སོའི་གྲྭ་ཚང་སྔོན་མའི་བོད་ཀྱི་ཁ་ཆེ་བའི་བདུན་རྒྱུད་དེ་ག་བྱེད་ཡོང་རེད། དགོང་དག་ཆོས་ར་ཡང་དག་དགོང་དག་དེ་ག་བྱེད་དགོས་རེད། ནི་ཚང་དགོང་དག་མཚམས་མཚམས་ཨ་ནི་བག་ཡོངས་རྫོགས་གང་ག་ལོག་ཡ་གི་ས་གྲྭ་གང་ལ་ཡར་ཐོན་བྱས་ཡང་དེ་རྩོད་པ་རྩོད་ཅིང་དག་དགེ་བསྐོས་རྩོད་དེ་གང་དག་འདི་པར་འདི་པར་འདི་ཞིག་འདུག་བསམ་ཞིག་འདི་འདྲའི་བྱུང་འདུག་བ། འདི་འདྲའི་བྱེད་དགོས་རེད། ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་པ་ཆབ་སྲིད་དང་བཅས་པ་སླར་གསོ་ཡོང་རྒྱུར་དགོངས་བཞེས་ཀྱིས། ཐོག་མར་རྒྱ་གར་ནང་རིས་མེད་ཆོས་བརྒྱུད་ཁག་གི་དགེ་འདུན་པ་སློབ་གཉེར་གནང་ས་སྦག་ས་ཆོས་སྒར་གསར་འཛུགས་གནང་ཡོད་ཀྱང་། སྦག་ས་དེ་བཞིན་ཚ་དྲོད་ཆེ་ཞིང་བརླན་གཤེར་ལྡན་པའི་ས་ཆ་ཞིག་ཡིན་སྟབས། ཊི་བི་སོགས་གློ་ནད་ཀྱི་ནད་གཞི་ཁྱབ་གདལ་ཙམ་མ་ཟད། སྨན་བཅོས་ཀྱི་མཐུན་རྐྱེན་ཞན་པའི་རྐྱེན་གྲྭ་པ་མང་པོ་འདས་གྲོངས་སུ་གྱུར་པ་དང་། མང་པོ་ཞིག་ལ་སེམས་ཁམས་དང་འབྲེལ་དཀའ་ངལ་ཤུགས་ཆེ་གིས་རང་ཤི་བརྒྱབ་པ་སོགས་བྱུང་ཡོད་པའི་སྐོར་དྲན་གསོ་འདི་ལྟར་གནང་གི་འདུག། ལུང་པ་ཁོ་ར་ས་ཆ་རློན་པ་རེད་དོ། ཨ་ནི་གཡས་གཡོན་གང་ག་རི་བྱས། ཆུ་འདི་འདྲ་ཞིག་ཁྱད་མཚར་ཞེ་པོ་ཅིག་ལ་དབྱིན་ཇི་དཔོན་པོ་དེ་གས་དུ་བཅུག་དུས་ས་ཆ་སྟོང་ཆ་ཅིག་ལ་བཅུག་འདུག་བ། གཡས་གཡོན་ཕ་འདྲ་པོ་གྲོག་མ་མཐོན་པོ་རེད། མི་བབས་ཐུབ་ཡ་ཡོད་པ་བབས་ཡིན་ཟ་ཡིན་ཤི་འགྲོ་གི་རེད། གཡས་གཡོན་པས་མཐོན་པོ་རེད། བོད་ནས་འདི་ནས་བོད་ནས་མར་ཆུ་ཡོང་དེ་བྱས། འདི་ཆུ་གི་ཆུ་དེ་དེ་ནས་བྱས་ཁོ་གཉིས་མར་དེ་ང་ཚོ་ཡར་ཡོང་སའི་ལུང་པ་དེ་ནས་མར་རྒྱུག་གི་འདུག་བ། དེ་འདྲའི་ཅིག་གི་དཀྱིལ་རེད། རི་ཏོག་ཏོག་ཅིག་རེད། དེའི་སྒང་ལ་ཡོད་རེད། ཆར་པ་མ་བཏང་ན་ཡང་དངོས་གནས་རྒྱག་གི་རེད། ཆར་པ་བཏང་ན་ད་ལུང་པ་བྱེད་ཀྱི་རེད་བ། ཨ་ནི་ཚ་བ་ཆེན་པོ་རེད། སྦག་ས་ཟེར་ཡ་དེ་ཞོགས་པའི་ད་རང་ད་ཚོད་ཟས་བཞག་པ་འདྲ་དེ། དགོང་དག་འཇུ་མ་ཐུབ་པ་བྱས་སྐྱུག་པ་སྐྱུག་དུས་འདྲེ་གསོལ་སྐོར་མ་ང་སྐྱུག་མྱོང་། སྐྱུག་གི་འདུག་མ་འཇུ་བ་བྱས་བྱས། དེའི་སྒང་ལ་ཅིག་དཔེ་ཆ་ལྟ་ཡ་དང་། ཨ་ནི་ཅིག་ཆོས་ར་འགྲོ་ཡ་རུ་དེ་འདྲས་མ་གཏོགས་ཤུགས་ལས་རྒྱུ་ནི་ད་ཤིང་བཀོག་ག་མེ་ཤིང་བཀོག་ག་འགྲོ་གི་རུ་མ་གཏོགས་ལས་ཀ་ཡོད་མ་རེད་བ། ལྟོ་འཇུ་ཐུབ་ཡོད་མ་རེད། ཚ་བ་ཆེན་པོ་བྱས། ཨ་ནི་གྲྭ་པ་རྒན་པོ་དེ་ཚོས་ཅིག་སེམས་པ་མ་བདེ་བྱས། སྐེ་ལ་ཐག་པ་བརྒྱབ་སྟེ་མེད་རུང་ཐག་པ་ཕར་པ་ཞིག་ལས་མེད་ནས་ཡར་ལངས་ནས། འདུག་སེ་ལངས་ཚེ་སོ་སོ་མ་བསྡད་ཤག་རེད་མ་གཏོགས་དང་པོ་རྒྱག་དུས་ཡར་ལངས་ཤིག་རྒྱབ། མ་བསྡད་དུས་སྐད་བཀག་འགྲོ་རེད་བ་ད། དེ་འདྲ་བྱས་བྱས་གྲོངས་བསྡད་མཁན་མང་པོ་བྱུང་སོང་། ག་བྱས་ནས་ཡིན་ན། སེམས་པ་མ་བདེ་ཤག་ཟེར། ཚ་བ་དང་། དེ་ཨ་ནི་གདོན་འདྲེ་མང་པོ་ཡོད་ཟེར་གྱི་འདུག་ང་ནི་གདོན་འདྲེ་ཅང་མཐོང་ཡ་མ་སོང་། གདོན་འདྲེ་གནོད་པ་ཡང་བྱས་མ་སོང་། ཞེས་དེའི་ནང་ནས་ད་མི་མང་པོ་ཤི་བ་རེད་བ། དབྱིན་ཇི། མི་མང་པོ་ཤི་ནས་བདག་སྒྲ་སྡིག་སྒྲ་ཞེ་པོ་ཡོད་རེད། ཐོག་ཁར་རྡོ་གཞུ་མཁན་མང་པོ་ཡོད་རེད་ཟེར་ཅིག་བཤད་ཀྱི་འདུག་སྟེ། ཞེས་དུ་བ་ད་ཟེར་དུས་སྤུ་གུ་དེ་ཚོ་ལག་པ་བསྡད་ཡ་ཡོད་མ་རེད། མི་རྡོ་རུབ་དང་ཤིང་རུབ་དེ་འདྲ་གཡུག་གི་བསྡད་ཀྱི་མེད་འགྲོ་བསམ་གྱི་ཡོད། གདོན་འདྲེ་དེ་ཡིན་གྱི་མ་རེད་བསམ་གྱི་ཡོད། གཅིག་ནས་ས་ཆ་དེ་ཡག་པོ་མ་རེད། ས་གྲུ་གསུམ་གནམ་གྲུ་གསུམ་ཟིན་བྱས་པ་རེད། དེ་དབྱིན་ཇི་གིས་ཁོ་རང་ཚོ་རྩིས་བརྒྱབ་ནས་དབྱིན་ཇི་གིས་དེ་ནང་ལ་དཔོན་པོ་གང་ག་དེ་ས་ཆ་སྡུག་ཅག་དེ་གང་ལ་བཞག་པ་རེད་བ། ཨ་ནི་ཚ་བ་ཡོད་རེད་ཡ། ཡང་གནམ་ལ་དགུན་ཁ་གྲང་མོ་གྲང་མོ་བྱས་ཡོད་རེད་ཡ། དེ་བྱས་ས་ཆུ་མ་འཕྲོད་པ་ཅིག་བྱས། གཅིག་དེ་རེད་བ། གཅིག་ནས་ཞལ་ལག་དེ་ག་ཟེར་ན་འོག་ནས་ཡར་དབོར་རེད་བ། རྟ་དྲེལ་གྱིས་དབོར་མ་གཏོགས་ཅིག་མོ་ཊ་ཡོད་མ་རེད་ཁྱོན་ནས། རྟ་དྲེལ་གྱིས་དབོར་རེད། དེ་ནས་ཟ་ཆ་རྙིང་པ་ཆགས་རེད། དྲོད་ཁང་ནང་བཞག་ཡོད་རེད་བ། དྲོད་ཁང་མ་གིའི་འོག་དེ་མོ་ཊ་ཊེག་སི་ཅིག་བཞག་ཡོད་རེད། ད་དེ་ནས་ཡར་སླེབས་ནས་ཡར་འདི་བ་ས་རང་ལ་ཅིག་བཞག་ཡོད་རེད། ཨ་ནི་དུས་ཚོད་མང་པོ་རྫོགས་འགྲོ་རེད། ཟ་ཆ་རྙིང་པ་རེད། རྙིང་པ་མང་ཆེ། སྤྱིར་བཏང་ད་མི་གང་ག་ཡོད་རེད། ཅིག་ག་སོ་རེད། འབྲས་གྲོ་ཞིབ་ཉོ་སྣུམ་གང་ག་ཡོད་རེད། ཨ་ནི་དེ་ལ་རླུང་ཟ་དེ་ཡོད་མ་རེད། གློག་ཁྱོན་ནས་ཡོད་མ་རེད། གློག་ཁྲིད་ཐུབ་ཀྱི་རེད། དེ་ལ་ཁྲིད་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན། དེ་ག་གཞུང་གི་སྒོ་ཏན་ཏན་ཟེར་སྔོན་མ་གི་དེ་འདྲ་བྱས་རེད་ཟེར་ཅིག་ཡོད་མ་རེད་བ། འོ་དེ་བྱས་ནས་ཨ་ནི་འོ་ཟ་ཆ་གི་རྙིང་པ་ཆགས་རེད་བ། འོ་དེ་གི་འགྲིག་གི་ཡོད་མ་རེད། དེ་གཅིག་ནས་ད་དེ་བོད་གཅིག་ནས་བོད་ནས་སོ་སོ་སོ་ལུང་པ་ཤར་ཚར་རེད། དཔེར་ན་ང་རང་གཅིག་ཡིན་ནས་སོ་སོ་ཕ་མ་སྤུན་ཀྱག་གང་ག་མ་ལས་ཚར་རེད་བ། དེ་གི་དེ་འདྲ་གི་སེམས་ནང་ལ་ཡ་སེམས་སྡུག་ཅིག་ཡོད་རེད་བ། ད་དེ་ད་ཨ་ནི་བོད་དུ་ཤོར་ཚར་རེད་བ། དེ་ཟེར་ནས་སེམས་ནང་ལ་ཡ་མ་སྐྱིད་པ་ཅིག་ཡོད་རེད་བ། གང་ལྟར་བ་དེ་འདྲ་གི་ད་སེམས་པ་མ་སྐྱིད་པ་ཅིག་ནས་མི་དེ་གཅིག་བྱས་ཨ་ནི། སྤྱིར་བཏང་གླིང་དེའི་ནང་ལ་ཡ་དེ་བཙོན་པ་རེད་བ། རྒྱ་གར་གྱི་དཔོན་པོ་ཚང་བསྟན་ཉན་རེད་བ། ད་མི་དྲག་ག་ད་ཉ། དེ་ཚོ་བཙོན་པ་ཚོ་ཤི་རེད་བ། ད་དེ་ཚོ་གི་དེ་ང་མ་སོང་ད་གང་སོང་རེད་ད། ཤི་ནས་བཙོན་པ་རེད་ད་དེའི་ནང་ཆགས་བསྡད་ཡོད་རེད་བ། དེ་འདྲའི་གདོན་འདྲེ་སོགས་མང་པོ་ཡོད་རེད་ཟེར་བ་རེད་ད། དང་པོ་དེ་འདྲ་ཡོད་རེད། ད་ཞེ་དྲག་བྱུང་ད་མི་འདུག་མེད་པ་ཆགས་སོང་། འོ་དེ་འདྲས་ཀྱི་དེ་འདྲའི་མཐོང་མཁན་མང་པོ་བྱུང་བ་རེད་ད་གང་ལྟར། འོ་དེ་འདྲས་ཀྱི་ད་གང་ལྟར་རྐྱེན་རེ་མང་པོ་ཚུགས་པ་ད། དེ་འདྲས་བལྟས་ནས་ཨ་ནི་ས་ཆུ་མ་འགྲོ་བ་ཅིག་ཊི་བི་ནང་། ང་ཡི་ཊི་བི་ནང་སྨན་ཁང་ལ་ལོ་གཉིས་ཙམ་བསྡད་ཡིན། ཊི་བི་ནང་། ཨ་ནི་ཊི་བི་ནང་ནས་ཁ་ས་དེ་མེ་ར་ཅི་སི་དེ་རེད། བམ་པའི་དབང་ཆ་རེད་བ། འོ་དེ་ཚོ་དགེ་འདུན་པ་མང་པོ་ཡོད་རེད། ང་གཅིག་པོ་མ་རེད། ད་གཤག་བཅོས་བཏང་མཁན་མང་པོ་ཡོད་རེད། ང་གཤག་བཅོས་བཏང་ཚར་རེད། དེ་ནས་ཡང་གཤག་བཅོས་བཏང་རེད། གཤག་བཅོས་ཆེན་པོ་བཏང་རེད་དེ། ཊི་བི་གི། ཊི་བི་ནང་རོང་། ཊི་བི་ནང་ནས་ལོ་གཉིས་གསུམ་ཅིག་བསྡད་རེད། གང་ལྟར་སྨན་ཁང་ནང་ལ་ཚུར་སླེབས་ནས་ཡང་དྲག་ལ་མ་འགྲོ་བྱས་བྱས་ལོ་གཉིས་གསུམ་ཅིག་ཊི་བི་གི་སྨན་ཊི་བི་ནང་ཉལ་ནས་ཤ་ཡིན་ན་ཁ་ན་ཅིག་ཐོད་པ་བྱེད་ཡོད་རེད། ད་གང་ལྟར་ཏོག་ཙམ་ཅིག་ཐོད་པ་བྱེད་ཡོད་རེད། འོ་དེ་འདྲ་བྱས་བྱས་ཨ་ནི་མི་འདུག་ཟེར་བྱས་ད་གང་ལྟར་ཊི་བི་ནད་པ་མང་པོ་ཆགས་ཡ་རེད། འོ་དེ་ནི་རྐྱེན་དཀའ་ངལ་ཅི་ཡ་དེ་རེད་ད། ཡང་མང་པོ་ཅིག་ད་ལྟ་སེམས་པ་མ་བདེ་བ་ཆགས་ཡ་འདྲ་བོ་དང་ཡང་མང་པོ་ཅིག་རང་ཤི་རྒྱག་པའི་གི་དེ་འདྲའི་གི་ལོ་རྒྱུས་དེ་འདྲའི་འདུག་ཨ། འདི་ག་འདྲ་ཡིན་ན། ད་དེ་འདི་འདྲ་ཡོད་རེད། ཁོ་རང་ཚོ་སེམས་པ་མ་བདེ་ཡིན། ཁོ་རང་ཚོ་སྐད་ཅིག་ཁ་ནས་སྐད་ཅིག་བཤད་ཀྱི་ཡོད་རེད་བ། ཁ་ཤས་ཞུ་མཁན་སྔ་པོ་རེད། ཡར་ལངས་ད་ལངས་རང་ཤག་ང་ཚོ་བོད་རང་བཙན་སྐོར་གླེང་ག་འགྲོ་གི་མ་རེད་པས། ཨ་ནི་མེད། སེམས་པ་མ་བདེ་ར་ཁོང་ཚོ་ད་གང་ཅི་མི་ཤེས་དགོས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ངལ་ག་ཚོད་འཁྲུག་གི་འདུག་ཟེར་འདྲ་ཟེར་ནས། མི་གཞན་དག་ལ་ཚོགས་གཏམ་བཏང་དགོས་རེད། ད་སྨྱོན་པ་སྨྱོན་པ་རང་རེད་བ། བྱས་ཚད་ཡོད་མ་རེད། ང་ཚོ་ས་དང་གནམ་ཐུག་ཚར་བ། བྱས་ཡོད་མ་ལ་བྱས་ཡོད་མ་རེད། ནི་དེ་འདྲ་ཚོ་སེམས་པ་མ་བདེ་བྱས་འདུག་བ། དེ་འདྲ་རེད། མང་ཆེ་དེ་འདྲ་རེད། ད་ཁ་ཤས་ཁ་ཤས་ནི་ད་གནས་ཚུལ་མང་པོ་ཡོང་གི་རེད་ད། ཚ་བ་ཤུགས་ཆེན་པོ། ཚ་བ་ཡོད་རེད། ད་ཚ་བ་ཡོད་རེད། ཚ་བ་ཆེན་པོ་ཡོད་རེད། ང་ཅི་ད་ཅེ་སྐུ་འོག་མ་བཟོས་ནས་དུག་ལོག་དེ་ཚོ་གང་ག་མི་གའི་འོག་ལ་སྦྱར་བྱས་དེ་འདྲ་དེ་ད་བྱས་བྱས་མ་རེད། སྨན་ཁང་སྐྱོ་པོ་ཞེ་པོ་ཅིག་ཡོད་རེད། གང་ན་གང་། ཨ་ལས། འཕྲོད་བསྟེན་གྱི་ཆ་ནས་ཡག་པོ་ཡོད་མ་རེད། འཕྲོད་བསྟེན་གྱི་ཆ་ནས་ཁྱོན་ནས་ཡག་པོ་ཡོད་མ་རེད། འཕྲོད་བསྟེན་གྱི་ད་ལྟ་ལོ་རྒྱུས་ཁ་ཤས་ན་སྔོན་མ་དེ་ཚོ་ན་ལས་འདུག་ད་ག་རང་རེད་མེད། ཨེམ་ཆི་པོར་ཏོ་པོ་ཅིག་ཡོད་རེད། པོ་ཅིག་པོ་དེ་གའི་སྨན་མང་ཆུ་སྨན་རེད། སྨན་གོ་ལེ་ད་འདི་འདྲ་ཞེ་དྲག་ཞེ་དྲག་ཡོད་མ་རེད། ཞེ་དྲག་ཆུ་སྨན་སྤྲད་ཀྱི་རེད། ཆུ་སྨན་དམར་པོ་ལྗང་གུ་འདི་འདྲ་སྤྲད་ཀྱི་རེད། དེ་སྤྲད་ཨ་ནི་ཁབ་རྒྱག་ཚུལ་ནས་ཁབ་རྡོ་ལ་བརྡར་བྱས་ཁབ་རྒྱག་པ་ནས། དེ་འདྲ་ཡོད་རེད། ཁབ་རྡོ་ལ་བརྡར་ནས་ཤི་ན། ཁབ་རྣོ་པོ་ཡོད་མ་རེད་བ། ཁབ་གཅིག་བེད་སྤྱོད་ཁབ་གཅིག་གིས་བེད་སྤྱོད་མང་པོ་བཏང་བྱས། ཨ་ནི། ཁབ་གཅིག་མི་མང་པོ་ལ་བརྒྱབ་ནས། མི་མང་པོ་ལ་བརྒྱབ། དེང་སང་དེ་འདྲ་ཡོད་མ་རེད་མི། ཁབ་བྱེད་པོ་རྒྱག་རེད་བ་ཡ། སྨན་ཁང་ནང་ལ་ཡ་ཁ་ཅིག་སྨན་པ་ཁ་ཅིག་སྤོ་བྱོས་དེ་དུས་ཏོག་སྡུག་ཅག་ཞིག་ཡོད་རེད། མི་ལ་ཁབ་རྒྱབ་ཀྱང་རྡོ་ལ་བརྡར་བྱས་ཡོང་གི་རེད། ཡིན་ནའི་མ་ཟེར་ར་ཟེར་རེད་དེ། སྨྱོན་པ་ཆགས་མཁན་མང་པོ་བྱུང་རེད། ཆགས་མཁན་མང་པོ་བྱུང་བ་ཟེར་ནས་མང་པོ་ཨ་ནི་སྨྱོན་པ་ཁྲིད་ནས་སྦག་ས་ནས་ཟིན་ནས་མར་ཁྲིད་ཕྱིན་བྱས་ཨ་ནི་མི་གའི་སླེབས་ཚར་དུས་པ་ཙང་ཡང་ཡར་དྲག་ཡོང་གི་རེད། ཡང་སྦག་ས་ཡར་སླེབས་ཡོང་དུས་ཡང་སྨྱོ་ཡོང་གི་རེད། འདྲེ་ཡོང་གི་རེད། དེ་ཡང་འགའ་ཤས་གདོན་འདྲེ་ཁྲིད་བྱས། གདོན་འདྲེ་ཁྲིད་པའི་གསུང་ཐོག་ཅིག་རེད་དེ། ཨ་ནི་ཤིང་ནགས་ཀྱི་འདི་འདྲ་བསྡད་འདི་འདྲ་བསྡད་བྱས་ཨ་ནི་སྐད་བཏང་བྱས་ཤི་བསྡད་མཁན་བྱུང་གི་རེད། ཡང་ཁ་ཤས་དངོས་གནས་ཁོ་ར་བས་ཅིག་ཐུང་གི་ཐུང་གི་ལས་ཨ་ནི་ཁྲིད་རེད། ཁ་སང་སྐད་ཆ་བཤད་གི་བཤད་གི་ལས་འདི་འདྲ་མར་ཁྲིད་བྱས་འདི་འདྲ་བྱུང་གི་རེད། ཨ་ནི་སྤྱི་བཏང་འདི་འདྲ་ལབ་ནས་ཡིད་ཆེས་དེ་ཞེ་དྲག་ཁག་པོ་རེད། དཔེར་ན་ཆ་བཞག་ན་ང་ཚོ་ས་ཁྲ་ཟེར་མཁན་ཅོག་འདི་སྒང་ལ་སྒོར་སྒོར་ཅིག་ཡོད་དེ་འདི་སྒང་དེ་རྐུབ་བཀྱག་བྱས་བསྡད་བསྡད་ན་འདབ་ཁྲ་ཤར་སོང་ན་ང་ཚོ་འདུག་སེ་སྙུག་ཚད་དེ་ང་ཚོ་འཁྲིས་ལ་གདོན་འདྲེ་བསྡད་ཀྱི་རེད། གདོན་འདྲེ་ང་ཚོའི་འཁྲིས་ལ་བསྡད་ཀྱི་རེད། དེ་ང་ཚོའི་ཆ་ཁོ་ཚོ་སྐད་བཤད་ཁོ་ཚོ་ང་ཚོས་བཤད་ཀྱི་མ་རེད། ཁོ་རང་ཚོ་ཁོ་རང་ཚོ་བསྡད་ང་ཚོ་ང་ཚོ་བསྡད་ཀྱི་རེད་དེ། འདི་གྲོ་གས་གནོད་སྐྱེལ་གྱི་མ་རེད། ཚུར་གནོད་སྐྱེལ་ཕར་གནོད་སྐྱེལ་མ་རེད། ཡང་གྲྭ་ཚང་སོ་སོ་གི་དེ་ནི་ཚོགས་ཁང་ནང་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། ཚོགས་ཆེན་པོ་རེད་པ་དེ་རེད་དམ་ཅེས་བྱས་པའི་སྐབས་ལ་ཡ། དཔེ་ལྕགས་ཤོག་སྒང་ལ་ཡ་རྡོ་གཞུ་གི་རེད། ཏག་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 རྡོ་མར་ཟག་ཡོང་ཡ་དེ་ཅིག་ལྟ་ག་འགྲོ་ག་རྡོ་ཟག་ཡ་ཡོད་མ་རེད། རྡོ་ཡོད་མ་རེད། ད་ག་རྡོ་སྐོར་རྡོ་ཟེར་ད་ཤ་ད་ཤ་ཟེར་འགྲོ་བསྡད་མི་འདུག་འོ་དེ་འདྲའི་ཡོང་གི་རེད། དེ་དང་ནང་བཞིན་ད་ས་ཊི་བི་ན་དགོས་ཡ་དང་དེ་འདྲའི་བྱུང་ཏན་ཏན་བྱུང་ཡོད་རེད། ཊི་བི་ན་ཉིན་མོ་ད་ལྟ་ག་འདི་ཁྲི་རིན་པོ་ཆེ་དེ་ཊི་བི་སྙུང་བྱས་བོམ་བེ་ལ་ཕེབས་པ་རེད། གནམ་གཤིས་འཕྲོད་དཀའ་བ་དང་གྲྭ་མང་གི་འཕྲོད་བསྟེན་ཇེ་ཞན་དུ་གྱུར་པའི་རྐྱེན། སྤྱི་ལོ་1969་ལོ་མཇུག་ཏུ་སྦག་ས་ཆོས་སྒར་དེ་བཞིན་རྒྱ་གར་ལྷོ་ཕྱོགས་སུ་གསར་འཛུགས་བྱས་པའི་བོད་མིའི་གཞིས་ཆགས་སུ་གནས་སྤོས་གནང་གཏན་འཁེལ་ཀྱང་། གྲྭ་པ་ཁག་ཅིག་གིས་ཐག་གཅོད་དེར་ངོས་ལེན་གནང་མེད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགོངས་པ་ཆེ་གཟིགས་འོག་ཀྲེབ་རྟགས་བརྒྱུད་སྦག་ས་ཆོས་སྒར་གྱི་དགེ་འདུན་རྣམས་ལ་བོད་མིའི་གཞིས་སྒར་ཁག་ལ་གནས་སྤོ་གནང་དགོས་པའི་བཀའ་སློབ་ལམ་སྟོན་ཐེངས་གཉིས་བསྐྱངས་འབྲས་སུ། མཐར་གདན་ས་སེ་འབྲས་དགའ་གསུམ་གྱི་ཆོས་སྒར་ཐོག་མར་སྦག་ས་དེར་གནས་སྤོ་ཐུབ་ཡོད་པ་གསུང་གི་འདུག་གང་ལྟར་མ་ལྟར་འདི་ཕར་ཐོག་ཆེ་འདི་བྱས་ཟིན་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བསམ་སྟེ། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་སློབ་ཀྱི་ཐོག་ནས་དེ་ནས་ག་སོགས་རེད་དེ་གསུངས་སོང་ང་། ད་ཁྱེད་སྦག་ས་དེ་གས་དེ་གནས་སྤོས་བྱེད་དགོས་འདུག་ཨ་ནི་གནས་སྤོས་བྱས་ན་གོ་བ་ཆེ་གི་ཡིན་པ། ཨ་ནི་སྦག་ས་ཚོགས་འདུ་ཚོགས་བྱས་བྱས་ཡར་བྱས་མར་བྱས། ཨ་ནི་མང་ང་ཅིག་གིས་དེ་ནི་པ་ལང་པུར་ཟེར་ས་དེ་ལ་སྤོ་དགོས་རེད། པ་ལང་པུར་ཟེར། རྡ་རམ་ས་ལ་ཡོད་རྒྱུ་དེ། འོ་ཉེ་འདབས་དུ་ཅིག་ཡོད་རེད་ཟེར། དེ་པ་ལང་པུར་ཟེར། དེ་སྤོས་ན་ཨ་ནི་ཀ་ལོན་སྦུག་དང་འབྲུག་དང་གང་ག་དེ་ཉེ་པོ་བྱས་བྱས་ཡག་པོ་འདུག་ཟེར། དེ་སྤོ་རྒྱུ་བྱེད་དུས་དེ་ཡང་ཐུགས་ཐག་ལ་མ་བབས་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་མ་འགྲུབ་པ་ཡིན་ན་དེ་བྱུང་ཡོད་མ་རེད། དེ་རྒྱབ་རྒྱུ་བྱས་ཏེ་ཤིང་ཉོས་གང་ག་ཚར་ཡིན་པ་གི་རེད། དེ་ནས་ཡང་སྐྱབས་མགོན་རིན་པོ་ཆེ་ད་ཨ་ནི་ད་གཞིས་ཆགས་བཏང་ཤོག་གསུངས་འདུག་ག་ང་ཚོ་གཞིས་ཆགས་འགྲོ་ཡའི་སྐད་ཆ་བྱེད་ཡོད་རེད། ད་འདི་ནང་ལ་ཡང་མི་འགའ་ཤས་ཅིག་གིས་འགྲོ་གི་མེད་ཟེར་ལབ་ཀྱི་ཡོད་རེད། འགའ་ཤས་འགྲོ་གི་ཡིན་མེད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རེད་འགྲོ་གི་རེད་ཟེར། འདི་སྔོན་ནས་མང་པོ་དམག་མི་ནང་ལས་ཆོས་ཐོག་ལས་མང་པོ་ཕྱིན་པ་རེད། སྦག་ས་རང་ནས། གྲྭ་པ་དམག་མི་ལ་འཛུལ་ནས། གྲྭ་དམག་མི་ནང་མང་པོ་ཕྱིན་པ་རེད། དམག་མི་ནང་ཕྱིན་ཨ་ནི་ང་ཚོ་གཞིས་ཆགས་ལས་གཞིས་ཆགས་དང་བ་ལས་དོན་ཡོང་གི་འདུག་གྲྭ་པ་རེད་ཟེར་གྱི་འདུག་ཨ་ནི་བ་དེ་འདྲའི་གནས་ཚུལ་བྱུང་བ་རེད། དེ་ནས་ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་དེ་ཚོ་ད་ང་ཚོ་འགྲོ་གི་མེད་ཐག་བཅད་དུས་དེ་ནས་སྐྱབས་མགོན་རིན་པོ་ཆེ་འགྲོ་གི་རེད་ཟེར་ཐུགས་དམ་དེ་ཚོ་བབས་འདུག་ག་ཁོང་ཚོ་འགྲོ་གི་མེད། བྱེ་མ་སྒང་འགྲོ་གི་མེད། ཡང་ཧབ་ཏེ་གཅིག་གཉིས་ཅིག་བས་ཡོད། གྲྭ་པ་ཁ་ཤས་ཀྱི་མགོ་ཅིག་ཡིན་དུས་རུག་རྩེ་རུག་རྩེ་བྱས་ཅིག་ཅིག་མི་དེ་རྒྱ་གར་གཞུང་གི་ཨོ་ཕི་སི་ཡོད་རེད། ང་རང་ཚོ་དོན་གཅོད་ཡོད་རེད། སྐུ་ངོ་ཡོད་རེད། དེ་ཚོ་ལ་རྙོག་དྲ་བཤད་ནས་དེ་འདྲ་ཅིག་ཅིག་ཧབ་ཏེ་གཅིག་གཉིས་ཅིག་འགོར་སོང་། གཞུག་མ་ཐག་ཆོད་རེད་ཟེར། ད་ལྟ་འགྲོ་ན་འགྲོ་རེད། དེ་ནི་གཞུག་མ་ཁྱོད་རང་ཚོ་འདི་ཕོགས་ཡི་སྤྲད་མཁན་ཡོད་མ་རེད། འོ་ཡ། ཨ་ནི་ཁྱོད་རང་ཚོ་འཚོ་བ་ག་འདྲ་སྐྱེལ་ག་ ཨ་ནི་ཁྱེད་རང་ཚོ་མི་རེ་རེ་བཞིན་འགྲོ་ཡ་རེད་ཟེར་ད། ཟ་ཐུབ་མེད་ན་ཡོང་ཡོང་མ་རེད་ཟེར། བསྡད་ཐུབ་མ་རེད་བ་ཟེར། ད་དེ་མི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཐེངས་མ་གཉིས་ཕེབས་པ་རེད། གཞུག་མ་དེ་འགྲོ་མེད་ཟེར་བཤད་ཚར་དུས་ཡང་བཀའ་སློབ་ཊེབ་རི་ཀོཌ་དེ་དུས་ཊེབ་རི་ཀོཌ་རེད། ཡི་གེ་ས་བཀྲ་སྒང་ལ་ཅོག་ཙེ་ཆེན་པོ་བཙུགས། དེའི་སྒང་ལ་ཊེབ་ཐག་དེ་གས་བཏང་སོང་། ད་ད་ནི་འགྲོ་ནི་འགྲོ་རེད། ལྷོ་ཕྱོགས་མོན་སུ་ཟེར་གྱི་འགྲོ་རེད། བོད་མིའི་གཞིས་ཆགས་ཡོད་རེད། ཨ་ནི་བོད་མིའི་གཞིས་ཆགས་ཡོད་དུས་བོད་པ་མང་པོ་ཡོད་རེད། ཨ་ནི་ས་ཆ་ས་ཁང་ས་ཆ་ཞིང་ཁ་བཏབ་ས་སྤྲད་གི་རེད། ཁང་པ་རྒྱག་ས་སྤྲད་གི་རེད། འོ་ད་གང་ཅི་སྐུ་མདུན་ཡིད་བཞིན་ནོར་བུ། འོ་ད་བསླབ་པ་སློབ་གཉེར་བྱེད་ས་ད་ཡག་ཤོས་དེ་ཡག་ཤོས་དེ་ཡིན། གསུངས་བྱས་ཊེབ་རི་ཀོཌ་ད་མདོར་བསྡུས་ནི་དེ་ཡིན་ཟེར་བཀའ་སློབ་ཕེབས་སོང་ཨ། ཨ་ནི་བཤད་རྒྱུ་རེད་ད་ག་རེད། དེའི་ནང་ནས་ད་གཞིས་ཆགས་འགྲོ་ཟེར་ན་ད་གཞིས་ཆགས་འགྲོ་ཟེར་ན་ད་ང་ཚོ་ཞིང་ཁ་རྨོ་དགོས་རེད་བ། ལས་ཀ་བྱེད་དགོས་རེད་བ། ད་སློབ་གཉེར་བྱེད་ཡག་གི་དུས་ཚོད་མི་འདུག་ཟེར་ཁ་ཤས་ཀྱིས་ད་ཅིག་ད་དེ་བྱས་ན་ང་ཚོ་དཔེ་ཆ་ལྟ་ཡག་ཁྱོན་དུས་ཚོད་རག་གི་མ་རེད། ཨ་ནི་འགྲོ་དགོས་ཨ་ཡིན་ཟེར་མཁན་དེ་འདྲའི་ཁ་ཤས་བྱུང་བ་རེད། ད་དེ་གང་ག་ད་མ་རེད། དེ་འདྲ་བྱས་དཀའ་ངལ་ར་དེ་འདྲ་ད་བྱུང་རེད་ནི། དེ་འདི་བྱས་པ་རེད་དེ་ནི། དེ་སྙན་སེང་ཞུས་ནས་སྐུ་མདུན་གྱིས་ཡིན་ན་མ་བཀའ་གནང་བཞག་བཀའ་སློབ་གནང་འདུག་བ། དེ་ནང་ག་ས་གང་ས་ཊེབ་རི་ཀོཌ་ནང་དེ་ནས་བཏང་གནང་སྟེ་ཨ་ནི་སྐུ་མདུན་གྱིས་བཀའ་སློབ་རང་གསལ་པོ་བཏང་གནང་བཞག་གཞིས་ཆགས་འགྲོ་དགོས་པའི་གནས་ཚུལ་ད་ཅིག་གང་ལྟར་དེ་མ་བྱས་ན་ནི་རྫིང་བུ་ཆད་པའི་ག་ས་སྟབས་རྫིང་བུ་ཆད་པ་ཅིག་ཟེར་གྱི་ཡོད་རེད་བ། དེ་དགོན་པའི་ནང་ལ་ཡོད་པ་དེ་མ་གཏོགས་ཅིག་འདི་གའི་རྫོགས་སོང་རྫོགས་འགྲོ་རེད་བ། གསར་པ་དུས་ཚོད་ཡོད་མ་རེད་བ། གསར་པ་ཡོང་མཁན་ཡོད་མ་རེད། ཡོང་ཆོག་གི་ཡོད་མ་རེད་བ། ཡོད་ཆོག་ཆོག་རེད་བ། ཨ་ནི་གསར་པ་ཡོང་མཁན་མེད་དང་དེ་གཞིས་ཆགས་ཀྱི་དེ་ག་ས་དགོན་པའི་གི་དགོན་པ་ཡིན་གྲྭ་པ་ཡིན་ནའི་ག་ནས་རྫོགས་འགྲོ་རེད་བ། ལོ་ལོ་རྫོགས་འགྲོ་རེད་བ། ཁོ་འཛིན་གྲྭ་འཛིན་གྲྭ་འཛིན་གྲྭ་ཡར་འགྲོ་རེད་བ་ཡ། དེ་རྫོགས་འགྲོ་རེད་བ། དེ་འདྲས་ཀྱི་དགོངས་པ་བཞེས་བཞེས་ནས་དེ་འདྲས་རེད། ཨ་ནི་ཡིན་གཅིག་མིན་གཅིག་གཞིས་ཆགས་ལ་འགྲོ་རེད། ཨ་ནི་དཀའ་ངལ་སེལ་འགྲོ་དཀའ་ངལ་སེལ་གྱི་རེད་ཟེར་ནས་སྐུ་མདུན་བཀའ་སློབ་ཡག་པོ་ཞེ་པོ་ཅིག་གནང་འདུག་བ། བཀའ་སློབ་དེ་གྲྭ་དམངས་ལ་མར་གནང་རེད་བ། དེ་ནས་ཨ་ནི་ད་ག་ཕེབས་ཡག་གཏན་འཁེལ་བ་རེད། ད་ཡིན་ནའི་མི་ཁ་ཤས་ཅིག་ད་ག་མ་ཡོང་མཁན་དེ་འདྲ་ཡོད་རེད་ད། དེ་འདྲ་ཅིག་གནས་ཚུལ་ཡོད་རེད། སྐབས་དེར་རྒྱ་གར་གཞུང་ནས་སེ་ར་བྱེས་སྨད་གཉིས་ཀྱི་དགེ་འདུན་པ་རྣམས་ལ་ས་ཞིང་ཨེ་ཀར་210་གནང་ཡོད་པ་དང་། ཁོང་རྣམས་ཐོག་མར་གཞིས་ཆགས་སུ་འབྱོར་བའི་སྐབས་གཞིས་མི་ཁག་ཅིག་གིས་སྣེ་ལེན་ཡག་པོ་ཞུས་ཡོད་པ་དེ་ལྟར་ཡང་། ཁག་ཅིག་གིས་གྲྭ་པ་དེ་དག་གིས་ཤིང་ནགས་གཅོད་འབྲེག་དང་། ཞིང་ལས་སོགས་ཀྱི་ནང་ཕྱག་ལས་གནང་གི་མེད་པ་སོགས་ཀྱི་གླེང་སློང་བྱུང་ཡོད་འདུག་འོན་ཀྱང་སྦག་སའི་དགེ་འདུན་པ་རྣམས་ནས་སྙིང་རུས་ཆེན་པོས་ཉིན་གུང་ཞིང་ལས་གཉེར་བ་དང་། དགོང་མོ་སོ་སོར་ཆོས་ར་ཚུགས་པ་དང་སློབ་གཉེར་ལ་ཐུགས་བརྩོན་གནང་གི་ཡོད་པ་མ་ཟད། ཕྱི་ལོ་1977་དང་ཕྱི་ལོ་1978་ལོ་སོ་སོར་སེ་ར་བྱེས་སྨད་གཉིས་ཀྱི་འདུ་ཁང་གསར་བཞེངས་མཛད་པ་དང་། རིམ་པས་གྲྭ་ཤག་དང་ཁང་ཚན་བཅས་པ་གསར་རྒྱག་གིས་རྒྱ་སྐྱེད་གནང་ཐུབ་ཡོད་པ་གསུངས་སོང་། འདི་བགོ་བཤའ་རྒྱག་སྟངས་དེ་ད་མི་ཡིན་ན་མ་སྐུ་མདུན་ག་ཡིན་ན་གཞུང་བལ་གཞུང་བཀའ་གནང་ནས་ན་ད་གཙོ་བོ་དེ་སྐུ་མདུན་རེད་བ། སྐུ་མདུན་བཀའ་གནང་ཡང་ད་གང་ལྟར་བཀའ་གནང་ནས་ལྡི་ལི་དུ་བ་ཅིག་ལ་ཚོགས་འདུ་ཚོགས་རེད་ས། དེ་འདྲ་ང་རང་དེ་འདྲ་ཅིག་གོ་སོང་། ལྡི་ལི་ལ་ཨ་ནི་ཁོང་མཁན་པོ་མཁན་ཟུར་ཚོ་ཁོང་ཕེབས་རེད་བ་མེད། ཕ་གིར་ཕེབས་དགོས་ཡིན་ཚོ་ཕེབས་རེད་བ། ཁོ་རང་ཚོ་ཕེབས་ནས་བགོ་བཤའ་བརྒྱབ་འདུག་བ། ནི་རྒྱན་བརྒྱབ་ཤག་རྒྱན་བརྒྱབ་རེད་ད་གང་ལྟར། བགོ་བཤའ་བརྒྱབ། དུམ་བུ་གསུམ་བཟོས་ནས་མོན་གྷོ་གྲོ་གཉིས་བྱས། སེ་ར་ལ་གཅིག་བྱས། འོ་ད་དེ་རེད། ད་དེ་ཉིན་ཐོག་ལ་ཆོས་ལུགས་རེ་རེ་བསྒྲགས། ཨ་ནི་རྒྱན་བརྒྱབ་རེད་རྒྱན། རྒྱན་བརྒྱབ་ན་ནི་ཕེབས་ནས་ཨ་ནི་ང་ཚོ་རྒྱན་བརྒྱབ་ན་ང་ཚོ་སེ་ར་ལ་སྦེལ་ཀོབ་ཐོབ་རེད་བ། ཨ་ནི་མོན་གྷོ་གྲོ་ལ་གང་ད་འབྲས་སྤུངས་དང་གང་ད་ཡི་གང་རྒྱན་བརྒྱབ་ན་ཡི་གེ་ཐོབ་རེད་བ། འོ་རྒྱན་བརྒྱབ་ན་ཕེབས་རེད། ཨ་ནི་སེ་ར་དེ་ཆོལ་ཁ་དེ་ཨ་ནི་སྦེལ་ཀོབ་པའི། ཨ་ནི་འབྲས་སྤུངས་དེ་འབྲས་སྤུངས་དང་དགའ་ལྡན་གཉིས་དེ་འབྲས་སྤུངས་དེ་མོན་གྷོ་རེད། དགའ་ལྡན་དེ་སྦེལ་ཀོབ་པའི་གི་གཞིས་ཆགས་གསར་པ་སྦེལ་ཀོབ་པ་རེད་ཟེར་མ་རེད། ཀོབ་པ་རེད། མ་རེད་ཀོབ་པ་རེད་དེ། ད་ནི་གཞིས་ཆགས་གསར་པའི་མིང་དེ་འོ་དེ་སུ་འོ་དེ་ལ་ཕི་འབོད་རྒྱུ་བྱས་པ་རེད། དེ་དེང་སང་དེ་མིང་ཡོད་རེད་དགའ་ལྡན་གླིང་ཟེར། ཁོ་རང་ཚོ་ཡི་གེ་གཞིས་ཆགས་ཁོ་རང་མིང་ལ་དགའ་ལྡན་གླིང་ཟེར་བཏགས་བཞག་རེད། འོ་དེ་སྤོ་རྒྱུ་བྱས་དེ་ཚོ་བྱས་ཐག་ཆོད་པ་རེད། དེ་ཡང་ཡོངས་རྫོགས་སུ་ནས་འདི་གཞིས་ཆགས་གསར་པ་གི་སྦྱིན་བདག་དེ་གས་ནི་ང་ཚོས་ཁས་ལེན་མེད། དེ་སྒང་ལ་ཡང་གྲྭ་པས་ལས་ཀ་བྱེད་ཀྱི་མ་རེད། སྐད་གྲགས་ཞེ་པོ་ཡོད་རེད། གྲྭ་པས་ལས་ཀ་བྱེད་ཀྱི་མ་རེད། ཟ་གི་རེད། ཟས་འདེད་མཁན་རེད་ཟེར། ཨ་ནི་ཨེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་ལ་བལྟས་ནས་ཨ་ནི་གང་ལྟར་མ་ལྟར་དེ་ང་ཚོས་ད་ལྟ་དེ་ལ་ཡང་ཁ་སོ་སྦེལ་ཀོབ་སེ་ར་ཀོ་དེ་གདན་འདྲེན་ཞུ་གི་ཉན་དེ་གི་རྒྱ་གར་དཔོན་པོ་ཅིག་ཡོད་རེད། ཁོ་གིས་ལབ་ཤག་མིས་ལས་ཀ་བྱེད་ཀྱི་རེད། ལས་ཀ་གཅིག་མ་བྱས་སུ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 ་དེ་བྱེད་ཀྱི་རེད། ལས་ཀ་བྱེད་ཀྱི་རེད། ནད་པ་སྦྱོང་གི་རྐྱང་རྐྱང་། ནད་པ་སྦྱོང་གི་ཡིན་ཡིན་གྱི་ག་ཡོད་མ་རེད། ཁོ་རང་ཚོ་པཱ་ལགས་བུ་ཚོའི་ལས་ཀ་བྱེད་ཀྱི་རེད། ཁྲིད་ཤོག་ཟེར་ལབ་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁོ་མར་ཁྲིད་ཅིང་། ཁོ་ང་ཚོ་སེ་ར་ད་ག་རང་གཏན་འཁེལ་བ་རེད། དེ་ནས་སྦེལ་ཀོབ་ལ་ཡ་ཨ་ནི་དགའ་ལྡན་དེ་སྦེལ་ཀོབ་ཁེལ་མི་འདུག་ཨ་ནི་དེ་ཚོ་ད་ཁ་ཕྱོགས་སུ་ཡང་དགའ་ལྡན་གྱི་དེ་ནི་དེ་འདི་སྦེལ་ཀོབ་ལ་ཡིན་ན་ནི་ང་ཚོ་གང་ལྟར་འབྲས་སྤུངས་དང་དགའ་ལྡན་གཉིས་མཉམ་དུ་ཕེབས་འགྲོ་ཡ་གི་འདོད་པ་ཞུ་རང་མེད་པ་རེད། ཨ་ནི་སེ་ར་ལ་ཁེལ་མེད་པ་རེད། ཨ་ནི་དེ་ཁ་སོ་རེ་ཁོང་ཚོ་མི་གེ་ལྡི་ལིར་ཕྱིན་ཅེས་སྐད་ཆ་དྲིས་ནས། ལྡི་ལི་ནས་ད་ག་ཐུབ་བསྟན་ད་ག་ཐུབ་བསྟན་དེ་ཁེལ་བ་རེད་ཟེར་ནས་མ་ཉན་པ་བྱས་རྡ་རམ་ས་ལ་བཅར་ནས། སྐྱབས་མགོན་རིན་པོ་ཆེ་དེ་ཐུགས་བརྩེ་ཆེན་པོའི་སྐུ་མདུན་ལ་ཡང་ཐུགས་ཐག་དེ་བྱས་ཚར་རེད། ད་དེ་ལ་ཞེ་ཨ་ནི་ཨུ་ཚུགས་རྒྱག་ཡ་ཅང་ཡོད་མ་རེད་གསུངས་འདུག་བ། ད་རེད་ད་སེ་ར་དེ་ཨ་ནི་ད་ག་ཁེལ་བ་རེད། འདི་སེ་ར་དེ་ཁེལ་དེ་སྔ་ས་ནས་དེ་རྟེན་འབྲེལ་ཡོད་འདི་ཕ་གི་ཐེག་ཆེན་གླིང་ཟེར་འདུག་ཨང་། དེ་འོ་དེ་ལ་བརྟེན་ནས་ཡིན་ས་རེད་བསམ་བསམ་ཞིག་འདུག་རེད། འོ་དེ་འདྲས་བྱུང་བ་རེད། འོ་འདུག་བྱས་ནས་ད་དེ་ནས་འབྲས་སྤུངས་བཏང་རེད། དགའ་ལྡན་སྔོན་ལ་དགའ་ལྡན་བཏང་རེད། དེ་ནས་འབྲས་སྤུངས་བཏང་རེད། གཞུག་ལ་སེ་ར་བཏང་རེད། ད་དེ་རེད་ད། ད་ཡིན་ནས་མར་ཡོང་ཡང་སྔོན་མ་ཡ་རི་ལི་འཛེག་ཡ་དེ་མར་མོ་ཊ་ནས་འཛུལ་ཡ་དེ་འཛུལ། རི་ལི་ཏི་སིང་བར་དུ་ཡོང་། ཨ་ནི་དེ་གས་དེ་བྱས་བྱས། ད་མ་སོ་སླེབས་སོང་ཨ། ད་རི་ཕ་གི་རི་ཏི་ཏི་རི་ཙོག་ཙོག་ཞིག་འདུག་ག་མ་གི་རྒྱབ་ལོགས་དེ་ཨ་ནི་བོད་མིའི་གཞིས་ཆགས་དང་ཁྱོད་རང་ཚོ་བསྡད་ས་དེ་ཡོད་རེད་ཟེར་གྱི་འདུག་ཨ་ནི་མོ་ཊ་འཛུལ་ནས་ང་རང་ཚོ་ཀེམ་དང་པོ་ང་ཚོ་སྣེ་ལེན་བྱས་མ་སོང་། ཀེམ་གསུམ་པ་དེ་ད་ཚོད་ཚོད་ཏག་ཏག་ཡིན། བྱ་རྔ་མོ་རྟག་པར་ཅིག་མ་དེ་དུས་ང་ཚོ་སྤོབས་པ་ཆེན་པོ་ཡོད་རེད། མུ་སི་མ་རི་བལྟས་བྱས་ལེ་ཏར་གཅིག་འགྲོ་གི་ཡོད་རེད། མོ་དེ་ན་ལེ་ཏར་གཅིག་འགྲོ་གི་ཡོད་རེད། དཀར་པོ་ཧ་ཡང་ཞིག་སྤྲད་ཡོད་རེད། འཐུང་ཡག་དེ་སྤོབས་པ་ཡིན་གྱི་ཡ་ཡོད་མ་རེད་ད། འོ་དེ་ན་ཇ་གང་དེ་ཚོ་ཕ་ལི་སྤྲད་སོང་། ཕ་ལི་སྣུམ་འདྲ་རེད་ཟེར་ཞེན་པ་ཞུ་བྱུང་། དེ་གི་ཚེ་བརྗེད་ཀྱི་མི་འདུག་ཀེམ་གསུམ་པའི་སྤྱི་པའི་རེད་ཤག་འོ་དེ་དང་ཟེར་ནི་མོ་ཊ་ནང་འཛུལ་ཞིག་ཡོང་ངས་ཁྱེད་རང་ཚོ་བསྡད་ས་ཕ་གི་མ་གི་དེ་རེད་ད་ཟེར་འདུག་གུས་སེ་ལྕགས་ཀྱི་རྒྱབ་ཞིག་ཤག་དམག་མི་བསྡད་ས་རོགས་རེད། རྒྱ་མི་སླེབས་བསྡད་པ་རོགས་རེད། ད་ཁུལ་དེ་རྒྱ་མི་ཐོན་དུས་དེ་འདྲ་འདུག་བ། རྒྱ་མི་ཡར་ལ་སླེབས་འགྲོ་ལ་ཁུལ་ས་ཆ་རྒྱབ་བཞག་གི་འདུག་བ། དེ་ནས་ཁང་པའི་ནང་འཛུལ་འགྲོ་གི་འདུག་བ། དེ་ནང་བཞིན་ཅིག་སེམས་སྡུག་མི་ཡིན་ན་བསྡད་ཐུབ་ཀྱི་རེད་བསམ་ས་རེད། ཕ་གི་ལས་ཀ་འཛུལ་བསྡད་དུས། མ་ད་ལྟ་སྨད་ཀྱི་འཕྲོད་བསྟེན་བྱེད་འོ་རེད་དེ་རེད། དེ་ཁུལ་རྒྱབ་ཤག་སྦག་ས་ནས་ཡོང་དུས་ཙམ་ནས་རི་ལི་ནང་ལ་ཡོང་རོགས་ད་ང་ཚོ། རི་ལི་ནང་ལ་ཡང་ང་ཚོ་ཤིང་འཁྱེར་ཡོད་རེད། ས་སྦག་ད་འཁྱེར་ཡོད་རེད། ཐབ་འཁྱེར་ཡོད་རེད། དེ་ལ་འཁྱེར་ཅིག་ཡོང་རོགས། ཨ་ནི་ལམ་ཁ་ལ་ད་དུས་ཚོད་ཙམ་ནས་འཚོ་བ་གཞན་དག་དམིགས་བསལ་ཞེ་དྲག་མེད་ཙང་དཔེ་ཆ་སྤྲད་ནས་ཉོ་ཡག་དཔེ་ཆ་མེད་ཙང་སོ་སོ་སོ་མེ་བཏང་ནས་དཔེ་ཁ་ལག་བཟོ་གི་བསྡད་རེད་རི་ལི་ནང་ལ་ཡ། ཊེག་སི་དེ་འདྲ་སླེབས་ཙམ་ནས་ཡང་ཊེག་སི་སྒང་ལ་བཀོད། དེ་འདྲ་བྱས་བྱས་སླེབས་བྱས་ཨ་ནི་སྦག་ས་ལ་ད་དེ་གཞིས་ཆགས། ང་ཚོ་ད་འབྲས་སྤུངས་ཡིན་ན་ཁོ་རང་ཚོ་ད་གཅིག་པ་རེད། ད་ག་ནང་བཞིན་རེད། ང་ཚོ་དེ་སེ་ར་དེ་སླེབས་ཙམ་ནས་ཀེམ་གསུམ་ང་ཚོ་དེ་ཆགས་ས་དེ་དཔེ་ཤིང་ནགས་རང་རེད། ཤིང་ནགས་རང་རེད། ཨ་ནི་དེ་ཀེམ་གསུམ་པ་ད་བུ་ད་ཅིག་ཀེམ་བཟོས་ཚར་འདུག་བ། བཟོས་ཚར་ཤག་ཨ་ནི་དེ་ནས་དེ་ང་ཚོ་རིང་དུ་ཙམ་ནས་ལམ་ཁ་དུ་དུ་ཡོད་པ་རེད། དེ་ནས་ཡོད་འོག་དེ་གུར་བརྒྱབ་ཤག་ད། གུར་རྙིང་པ་དེ་རེད་ཤག་དམག་མིའི་གུར་རྙིང་པ་དེ་བརྒྱབ་ཤག་འོ་དེ་ནང་གྲ་སྒྲིག་བྱས་ཤག་ཨ་ནི་ཀེམ་གསུམ་པ་དང་དུ་ཙམ་མི་དེ་ཞོགས་ཇ་རེ་གཅིག་ག་རེ་གཅིག་ལ་ཞལ་ལག་རེ་བཏང་། འདི་ལ་བྱས་སོང་མི་ཕེབས་བསུ་བྱས་སེ་མ་རེ་ཀྲིག་འདི་བྱས་སོང་མི། ཨ་ནི་རྒྱ་གར་གཞུང་གི་མི་མེ་སོར་ནས་ཡང་ཁ་ལག་རེ་སྤྲད། འདི་ལ་བྱས་ཨ་ནི་སྦག་ས་ནང་ལ་ཡར་བཏང་སོང་ཨ། དེ་སྦག་ས་ནང་ལ་ཡོང་དུས་ཙམ་ནས་ཤིང་འཁྱེར་ཡོད་རེད་ད་ཕི་ལ་ཚོ། ཧ་ལས་འགྲོ་ད་ཤིང་ད་ཁྱེད་གང་བྱས་ད་ཤིང་ནགས་རང་སླེབས་ཡོད་ཟེར། ཨ་དེ་འདྲ་བྱས་རེད་མི། ཨ་དེ་འདྲ་བྱས་ཨ་ནི་མི་ནས་མི་ཁ་ལག་ཅིག་སྤྲད་ཤིང་གི་དེ་བྱས་ད་དེ་ནས་ཡར་ལས་མི། ཀེམ་གི་ཡང་གྲ་སྒྲིག་བྱས་བཞག་དེ་ནས། འོ་དེ་འདྲ་བྱས་སླེབས་ཙང་ཨ་ནི་ང་ཚོ་གཞན་དག་དེ་འཁྱེར་ཡག་གང་ཡང་མ་རེད། ད་དཔེ་ཆ་མང་པོ་འཁྱེར་ཡོད་རེད། དཔེ་ཆ་སྦག་ས་ལ་པར་ཞིག་མང་པོ་ཡོད་རེད་བ། དཔེ་ཆ་མང་པོ་འཁྱེར་ཡོད་རེད། དཔེ་ཆ་བཞག་ས་ཁྱོན་ནས་ཡོད་མ་རེད་བ། ད་གུར་ནང་བསྡད་པ་རེད་བ་ང་ཚོ། ཨ་ནི་དཔེ་ཆ་དེ་ཀེམ་གསུམ་པ་ནང་ལ་ཁོ་རང་ཚོ་སྤྱི་ཁང་ར་ཞིག་འདུག་བ། འོ་དེ་ནང་ལ་བཞག་རེད། འོ་འདུག་སེ་བྱས་ད་དེ་དེ་དེ་ནས་ད། གུར་ནང་བསྡད་སོ་སོ་སོ་གྲྭ་ཚང་སོ་སོ་སྒོ་ཕྱེ་བརྒྱབ། གུར་སྒོ་ཕྱེ་རྒྱག་རོགས་མེད། སྒོ་ཕྱེ་བརྒྱབ་དེ་ནང་སོ་སོ་ཐབ་ཐོབ་ཚང་ཐོབ་ཚང་བཟོས་རེད། ཐོབ་ཚང་ང་ཚོ་སེ་རར་ཐོབ་ཚང་བརྒྱད་རེ་བྱས་རེད། ཕྱེད་ལ་ལྔ་དང་སྨད་ལ་ གསུམ་ཡིན་ན་ཕྱིར་བྱས་ད་ག་ཐོབ་ཚང་ཁ་ཚ་ཁག་དེ་འདྲ་ཡོད་རེད། དེ་ཁ་ལག་བཟོས་ཞལ་ལག་བཟོས་དེ་འདྲ་བྱས་རེད། ཨ་ནི་ད་ལེན་འགྲོ་ལ་ནི་ད་དེ་རེད། ལེན་ནས་ཉི་མ་ཁ་ཤས་ད་གུང་སེང་རག་མི་ལོ་གསར་ཁ་ཐོར་ཅིག་ཁེལ་སོང་ད་པ་བྱས། ཨ་ནི་དེའི་ཤུལ་ལ་ཨ་ནི་ལས་ཀ་འགོ་བཙུགས་ནས་རྒྱ་གར་གཞུང་གི་མི་ཤིང་བཅད་ཡག་གི་སོག་ལེ་དང་སྟ་རེ་དང་ད་དེ་འདྲ་མང་པོ་སྤྲད་གི་འདུག་ཇ་ཁུག་དང་དེ་འདྲ་མང་པོ་སྤྲད་གི་འདུག་དེ་འདྲ་སྤྲད་རེད། ཨ་ནི་ད་དེ་འདྲའི་ལས་ཀ་བྱས་རེད། ངས་དང་པོ་ལམ་ཁ་བཟོ་ཡ་རེད། སྐྱིད་པོ་གསུམ་པ་ནས་དེ་བར་དུ་ལམ་ཁ་བཟོ་རོགས། ལམ་ཁ་ཚུར་ཚུར་བཟོ་བ་འགྲོ་ཡ་རེད། སྒོར་མོ་གསུམ་གསུམ་རེ་ན་གཉིས་ཡིན་ན་ཅིག་སྤྲད་དགོས་པ་གང་ལྟར་དེ་ཉི་མ་གཅིག་ལ་ཡ། ཨ་ནི་མི་སྤྱི་བཏང་ཤོག་གི་ཨ་རི་རེད་ཟེར་ཕོགས་འདི་སྤྲད་ཡ་འདུག་ཨ་རིའི་སྐུ་དྲིན་མ་བཏང་ཞབས་ཕྱི་ཡོད་བ། འོ་དེ་གི་འོ་མ་དང་འོ་རྩམ་དང་དེ་གྲོ་ཆག་དང་ཟེར་ཡོད་རེད་བ། འོ་དེ་ཚོ་མི་ཕོགས་སྤྲད་དགོས་རེད་ད་གང་ལྟར། ཕོགས་དེ་རྒྱ་གར་གཞུང་ཁོ་ནས་བརྒྱུད་ནས་སྤྲད་དགོས་རེད་ད་གང་ལྟར། འོ་དེ་འདྲ་རེད། དེ་ནས་ད་ལོ་ཁང་པ་རྒྱག་དེ་ལོ་གཉིས་འགོར་སོང་། ལོ་གཉིས་ལྷག་ཙམ་འགོར་སོང་སྟེ་ཁང་པ་རྒྱག་གི་རྒྱག་གི་ཞིང་ཁའི་བཏབ་གི་བཏབ་གི་བྱས་བསྡད་རེད། དང་པོ་དུ་བ་སྟོན་ཐོག་ཡག་པོ་བྱུང་། ས་ཆ་འདི་གསར་པ་རེད་བ། སྟོན་ཐོག་དཔེ་ཡག་པོ་འདུག་གཞུག་གུ་སྟོན་ཐོག་བལྟས་ཚེ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་འདུག་ཨ། སྤྱིར་བཏང་རྒྱ་གར་གྱི་དཔོན་པོ་ཆེ་བ་རེད། ང་ཚོ་ཁོ་ལྟ་ཉན་ཆེ་བ་རེད་བ། གཞིས་ཆགས་ནང་ལ་ཡ་བསྟོད་ར་མ་ཙམ་བྱས་བཏང་སོང་། བསྟོད་ར་བཏང་ནས་གཞིས་ཆགས་མི་གཅིག་ཡོང་དེ་གའི་ཚོགས་འདུ་རུ་བྱོན་ར་བ། ཕོ་བྲང་ལ་ཡ། ཨ་ནི་རྒྱ་མི་གིས་ཟེར་གྱི་འདུག་གྲྭ་པ་ཟེར་མཁན་དེ་དཔེ་ཆ་མ་ལྟ་མཁན་ག་ས་མི་མང་བཅོམ་མཁན་རེད་ཟེར། ད་གང་ལྟར་རྐུ་མ་དག་པ་ཆགས་ཟིན་ཟེར་བ་ཟེར་ཡོད་རེད་བ། ད་འོ་དེ་ཤེས་དགོས་རེད་གང་ལྟར། དེ་འདྲ་རེད་མི་འདུག་གྲྭ་པ་ཟེར་མཁན་ལས་ཀ་བྱེད་ཀྱི་འདུག་ཁོ་རང་ཚོ་སློབ་སྦྱོང་བྱེད་ཀྱི་འདུག་ཡག་པོ་ཞེ་དྲག་འདུག་ཞིང་ཁ་ལེན་ཁ་ཞིང་ཁ་བཏབ་ཡག་དང་མི་མང་དེ་ཚོ་སྐྱོ་འདུག་ཁྱེད་རང་ཚོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་སྟོན་ཐོག་དེ་འདྲ་བྱུང་བ་རེད། གྲུབ་འབྲས་དེ་བྱུང་བ་རེད། ཁྱེད་རང་ཚོ་དེ་ཚོ་དཔེ་ལྟ་དགོས་རེད། འོ་དེ་འདྲ་བྱས་བསྟོད་ར་རེ་བཏང་ས་མེད། བཀའ་བརྒྱུད་པ་ཚོ་ནི་ཨ་ནི་ང་ཚོ་ད་འབྲུག་ལ་ཡང་འབྲུག་ཡིན་ཞེས་ཕྱིན་པ་རེད། འབྲུག་ལ་ཐོན་པ་རེད། དེ་རྙིང་མ་དང་ས་སྐྱ་གཉིས་ནི་ང་ཚོ་མཉམ་དུ་ཡོང་བ་རེད། ཨ་ནི་རྙིང་མ་ནི་འདི་དགའ་ལྡན་མཉམ་དུ་རེད། དགའ་ལྡན་རྙིང་མ། ཨ་ནི་ས་སྐྱ་ནི་འབྲས་སྤུངས་མཉམ་དུ་རེད། འབྲས་སྤུངས་ས་སྐྱ། ཨ་ནི་སེ་ར་ནི་སེ་ར་བཀའ་བརྒྱུད་རེད། དེ་སླེབས་དུས་ཡོད་མ་ཆེ་བཀའ་བརྒྱུད་པ་མི། ང་ཚོ་དེ་སླེབས་དེ་སླེབས་དུས་དེ་འབྲུག་ཁ་ས་སྐུ་ངོ་གཞིས་ཆགས་ཀྱི་སྐུ་ངོ་བྱོས་རོགས་དེ་བཀའ་བརྒྱུད་པ་རེད་འདུག་ཨ། སེ་ར་མི་གཅིག་ལས་མེད་པ་འདི་ལ་ཡང་བཀའ་བརྒྱུད་ཟེར་ལབ་ནི་ག་ཅི་ག་ཟེར། འདི་ཀོ་མ་སེ་ར་ཆོས་སྒར་ཟེར་ལབ་ཤེས་ཟེར། ཨ་ནི་འོ་འདི་ཁོ་རང་བཟོས་པ་རེད། བར་དུ་བྱས་བྱས་ཨ་ནི་དེ་ལས་ནི་སྐྱིད་སྐྱིད་སྤྲོ་སྤྲོ་བྱས། ང་ཚོ་དེ་མར་ཐོན་ཡོང་དུས་ང་ཚོ་ཁ་ས་མེ་སོར་ནས་ད་ལྟ་ང་ཚོའི་གོ་ཆེ་རྒྱ་གར་དཔོན་པོ་དེ་གི་ཁོ་རང་མར་ལ་སླེབས་ཤག་ཁོང་ཚོ་དཔོན་གཡོག་གང་ག་མར་ཡོང་བྱས་ང་ཚོ་ཡང་བཀྲ་ཤིས་བདེ་ལེགས་རེད་ཟེར། ང་ཚོས་བཀྲ་ཤིས་བདེ་ལེགས། ང་ཚོ་ཁོ་ཁས་ལེན་ཉིན་ཁོ་རེད་བ། ང་ཚོ་གང་ག་ལ་ཁོ་དགའ་པོ་བྱེད་ཀྱི་ཡོད་རེད། ཁོ་རང་སླེབས་ཏེ་ང་ཚོ་ཡང་ཨི་ཊ་ལི་དང་ཇ་མངར་མོ་དེ་དུས་མ་གཏོགས་འཐུང་བ་མ་ཡིན། དེ་དུས་སྤྲད་སོང་། ཨི་ཊ་ལི་དང་ཇ་མངར་མོ། ཇ་མངར་མོ་དང་ཐུག་པ་ཅིག་སྤྲད་ཅིང་བང་ཅིག་སྤྲད་སོང་། བསྡད་བཞག་མོ། དེ་ནས་ཡང་བ་སི་ནང་བཏང་སོང་ང་། ད་བ་སི་ལམ་ཁ་ཅིག་ད་མི་འདུག་དེ་ནང་གི་འགྲོ་འབྱུང་རྒྱུ་རེད། དེ་གུར་ས་ནང་བསྐྱལ་སོང་། འོ་དེ་རེད། ད་ལྟའི་ཆར་གྱི་ཕྱིའི་འཛུགས་སྐྲུན་ཡར་རྒྱས་ཤུགས་ཆེ་ཕྱིན་པ་དང་། ནང་དགེ་འདུན་པ་གསར་ཞུགས་གནང་མཁན་བོད་ཕྱི་ནང་གཉིས་དང་ལྷག་པར་དུ་ཧི་མ་ལ་ཡའི་མི་རིགས། དེ་བཞིན་ཨེ་ཤེ་ཡ་དང་ནུབ་ཕྱོགས་ཡུལ་གྲུ་ཁག་གི་སློབ་མ་ཁག་ཅིག་ཡོང་གི་ཡོད་སྟབས། ཁྱོན་ད་ལྟའི་ཆར་སེ་ར་བྱེས་སྨད་གྲྭ་ཚང་དུ་དགེ་འདུན་པ་གྲངས་5000་ལྷག་ཡོད་པ་དང་། དེའི་ཁྲོད་ནས་སེ་ར་བྱེས་ནང་སྦག་སའི་དགེ་འདུན་པ་28་དང་། སེ་ར་སྨད་ནང་སྦག་སའི་དགེ་འདུན་པ་14་མ་གཏོགས་བཞུགས་མེད་པ་རེད་འདུག་ད་ལྟ་མི་300་ཡོད་རྒྱུ་འདི་ད་ག་ཚོད་འགྲོ་ཞིག་ལྷག་ཡོད་ན། ག་འདྲས་འབྲེལ་བ་ག་འདྲས་འགྲོ་ཅིག་ཡོད་ན། 300་དེ་ན་ད་ཆེ་དེ་མང་རེད། ཆེ་ར་ཧ་ལམ་170་དོན་གྲངས་ཅིག་བྱས། སྨད་ལ་107། བརྒྱ་དང་དེ་ལྷག་མ་བྱས་ཁོ་300་བདུན་པ་300་ཡོད་རེད་ད། ཨོ་དེ་འདྲ་ཅིག་ཡོད་རེད། ད་བཞུགས་པ་ག་ཚོད་ད་དེ་ནས་ད་དེ་བཞུགས་པ་ད་ངས་གོ་ཐོས་རུ་བྱས་པ་ཡིན་ན། སེ་ར་སྨད་ལ་ཕྱི་རྒྱལ་དུ་བ་ལ་གཅིག་གཉིས་ཡོད་རེད། ད་གང་ལྟར་ཡོད་རེད། མཁན་པོ་མཁན་ཟུར་དེ་འདྲ་ད་ཁ་ཤས་བཞུགས་རེད་ནས། ཕྱི་རྒྱལ་ལ་ཡོད་པ་ད་བྱས་ན་10་15་ཅིག་ཨ་ཡོད། ད་དེ་འདྲ་ཅིག་རེད། དེ་འདྲ་ཅིག་མ་ཡོང་བ་ད་དེ་ཡང་མཐོང་ཡ་ཡོད་པ་ད་10་ཙམ་ཅིག་མི་འདུག་མི་འདུག་དེ་མང་ཆེ་ད་ཉུང་ཆེ་བཞུགས་ཕེབས་མ་ཐུབ་ཉིན་ཡོད་རེད་བ། དེ་འདྲ་ཅིག་རེད། ད་ཕེབས་ཐུབ་ཉིན་རེད། གསུམ་བཞི་ཅིག་མི་འདུག་མི་འདུག་སྨད་ནང་ནས་ཕྱིའི་ནང་ལ་ལྔ་དྲུག་ཅིག་ཡོད་རེད་ད་གང་ལྟར། ད་དེ་ནི་ཞིབ་ཞིབ་ཕྲ་བ་ད་ངས་ཞིབ་ཞིབ་མ་རེད་ད། རེད་རེད། ཨ་ནི་ད་ད་ལྟ་ཕྱི་མིག་ཅིག་མར་བལྟས་པ་ཡིན་ན་ད་ད་ལྟ་རྒན་འདྲ་བོ་ཅིག་ན་ད་སྦག་ས་ཆོས་སྒར་ལ་བཞུགས་རོགས། རེད་རེད། འདི་སོ་སོ་གི་ད་ག་ལབ་དགོས་རེད། མི་ཚེ་མྱོང་བ་ལ་ག་འདྲ་འདྲ་བོ་ཅིག་ད་ལྟ་གི་ཡོད་ད། མི་ཚེ་མྱོང་བ་ལྟ་སོང་ན་ད་འདི་ད་དངོས་གནས་དྲང་གནས་ད་མི་རྒྱལ་བ་རིན་པོ་ཆེ་གི་མ་འོངས་མུ་ཟེར་བ། དེ་གི་རེད་མི་འདུག་ཅིག་ང་ཚོ་དེ་འདྲའི་ཆགས་ཀྱི་རེད་བསམ་བསམ་སྣང་བ་ཡོད་མ་རེད་ད་གང་ལྟར། དེ་འདྲ་ཆགས་ཀྱི་རེད་བསམ་དྲན་གྱི་མ་རེད་ད་གང་ལྟར་ཟེར། སྐུ་མདུན་རང་གིས་ཡིན་པས་མ་འོངས་སྔོན་གཟིགས་བྱས་ནས་དེ་ནས་ཡ་དགོན་པ་དགོན་པ་ཕྱག་བཏབ་ས་ད་ག་ནང་བཞིན་གཞིས་ཆགས་གཞིས་ཆགས་ཕྱག་བཏབ་ས་སློབ་གྲྭ་སློབ་གྲྭ་བྱས་ནས་བཀའ་གནང་ནས་དེ་འདྲ་བྱས་ནས་བྱུང་རེད་བ། འོ་དེ་འདྲ་བྱས་ནས་ད་སྐུ་མདུན་བཀའ་ལ་བརྩིས་ནས་ང་ཚོ་དེ་ག་ཡག་པོ་ཆགས་རེད་བ་ད། བཀའ་ལ་མ་བརྩིས་དེ་འདྲ་ཡོང་ཡ་ཡོད་མ་རེད་ད། སོ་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 སྣང་བ་ག་འདྲ་ཞིག་འགྲོ་བྱས་ན་རྒྱ་གར་གཞུང་གིས་ཡང་ཞེ་དྲག་ལྟ་གི་མ་རེད་བ་ད། དཀའ་ལས་ཁག་པོ་རེད་བ། ཨ་ནི་དེ་སྐུ་མདུན་བཀའ་ལ་བརྩིས་ནས་ང་རང་ཚོ་ད་དེ་ཚགས་ཚུད་པོ་ཡག་པོ་བྱུང་ཡོད་དེ་འདྲ་རེད་ད། དེ་འདྲ་རེད། ཨ་ནི་དགོན་པ་དེ་ཚོའི་ད་མ་ཆ་བཞག་ན་དང་པོ་དང་པོ་ང་ཡི་དེ་སེ་ར་ལ་སྤྱི་གི་ལས་ཀ་བྱེད་ཚེ་རྒྱུན་རིང་པོ་བསྡད་ཡིན། དགོན་པ་བའི་སེ་ར་ཟེར་ན་ཚོགས་ཆེན་གྱི་དགོན་པ་དེ་ཐེངས་མ་གཉིས་ཙམ་བཟོ་བཅོས་བརྒྱབ་རེད། འོ་དེ་འདྲ་བྱས་ད་གང་ལྟར་དེ་འདྲ་ཅི་མིན། རིམ་པས་རིམ་པས་བྱས་ནས་ཨ་ནི་ང་ཚོ་དེ་འདྲ་ཡག་པོ་ཆགས་རེད་བ། གཙོ་བོ་བཀའ་གནང་དེ་སྐུ་མདུན་རང་གིས་བཀའ་གནང་བྱས་ཏེ་དེ་ཅིག་དེ་མ་ཞིག་གསུངས་པ་རེད་བ། ད་ག་རེ་ཡིན་ན་མིན་ན་ད་ང་རང་ཚོ་བོད་པ་ཟེར་མཁན་དེ་གཅིག་གིས་ནི་དཀའ་ངལ་ཞེ་པོ་ཅིག་འཕྲད་རེད་བ་ད། འཕྲད་པ་རེད། སོ་སོའི་ལུང་པ་ཤོར་རེད་གང་ལྟར། རྒྱ་མིའི་སྡུག་ཅག་ཡིན་པ་ཧ་གོ་གི་ད་གོ་གི་ཡོད་རེད་ལས་གོ་གི་གོ་གི་ལས་དེ་འདྲ་ཤོར་རེད་གང་ལྟར། ད་ཆེ་ཆུང་ཤོར་བ་ཁོ་ཚོས་ཟ་བ་བསམ་དྲན་དེ་ར་དང་པོ་ནས་རེད། ཟ་ཡ་ཁྲ་ཤི་ཏིག་འཇམ་བྱས་རྩུབ་བྱས་འཇམ་བྱས་རྩུབ་བྱས་འཇམ་གི་ལག་མ་བྱས་རྩུབ་བྱས་དེ་འདྲ་བྱས་རེད་བ་ད། དེ་འདྲ་རེད། ཡིན་ནའི་ང་ཚོ་ད་ང་ཚོ་རྒྱ་གར་ནང་ལས་ཉེ་བཙན་བྱོལ་བ་དེ་ཚོ་ཡིན་ནའི་སླེབས་ནས་ག་ལ་གང་འཚམ་ཞིག་སླེབས་ཡོད་རེད། དེ་གས་དེ་ལས་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་པས། གཟིགས་སྐྱོང་གནང་བྱས་ད་ག་འདྲ་ཡག་ཐག་ཆོད་བྱུང་བ་རེད་བ། དངོས་གནས་དྲང་གནས་ཅིག་ཧ་ལས་པར་ཅིག་རེད། ད་ག་འདྲ་འཛམ་བུ་གླིང་ནང་སྐུ་མདུན་གྱི་མཛད་རྣམ་དེ་ཞུ་བ་ཞིག་ན་ཅི་ནས་མ་འོངས་མངོན་གསལ་རྐྱང་རྐྱང་རེད། ད་ག་འདྲ་དཔེ་མ་སྲིད་ཀྱི་བཀའ་དྲིན་ཆེན་པོ་རེད་བ། ད་འོ་དེ་མི་མང་གི་ཚང་མ་གི་ཐུགས་ལ་བཞག་བྱས་ད་འདྲ་མ་འདྲ་འདུག་ཅིག་བས་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩིས་བྱས་ད་ག་གནང་རོགས་གནང་ཞུ་ཡ་དེ་ཡིན། བསམ་བློ་ག་རེ་ཡོད་འདོད་མེད་ནས་ད་སངས་རྒྱས་ཀྱི་བསྟན་པ་འདི་ཕན་ཅིག་གང་ཐུབ་ཐུབ་བྱེད་ཐུབ་ན་ཡག་པོ་རེད་བསམ་བསམ་བྱས་འགྲོ་བ་རེད་མ་གཏོགས་ཅིག་སྐྱིད་པོ་ཅིག་བྱུང་ན་བསམ་པ་རེད་བ། དེ་འདྲའི་ད་འདི་འདྲའི་མ་རེད། བག་ས་འགྲོ་དུས་ནས་གང་གོ་ལོག་དངོས་གནས་དྲང་གནས་ཤེས་བྱ་གཉིས་ལ་ཐུག་ནས་དེ་འགྲོ་གི་འདུག་བསམ་འགྲོ་ཡིན། དེ་ཁ་ཤས་བག་ས་སླེབས་ནས་ཁ་ཤས་སྐད་བསྡམ་མཁན་བྱུང་བ་རེད། ཁ་ཤས་སོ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 ་སྐད་ཡི་གེ་དེ་དེ་གདོན་འདྲེ་གི་བྱེད་ཀྱི་ཡོད་ས་རེད་པས། སྐད་དེ་ཁོ་ར་སྐད་བསྡམ་ས་དེ་ཕྱིན་རྗེས་སོ་སོས་ཡར་ལངས་རྗེས་སྐད་དེ་ཐག་པ་རྒྱབ་འདུག་ཅེས་ཡར་ལངས་དང་། ཐག་པ་ལྷུག་ལྷུག་རེད་མི་འདུག་དེ་འདྲའི་སྐད་ཡོད་མ་རེད། སྐད་བསྡམས་ནས་བཤད་ཀྱི་ད་ཡོད་མ་རེད། ཁོ་ཤི་བསྡད་ཀྱི་རེད། འོ་དེ་འདྲའི་བྱུང་རེད། འོ་དེ་ཚེ་སྦག་ས་ནས་གནས་ཚུལ་དེ་བྱུང་ནས་ང་ཚོ་སྦག་ས་རང་སྡུག་རུས་བྱས་བསྡད་པ་རེད། གང་ལྟར་མ་ལྟར་རེད་དེ། ལོ་ག་ཚོད་རེད། 10་རེ་ཅིག་བསྡད་པ་རེད། 10་རེ་ཅིག་དེ་ནས་སྦག་ས་ནས་དེ་ནས་ཁ་སོ་རེད་དེ། རྡོ་རྗེ་གདན་ལ་སྨོན་ལམ་ཚོགས་ག་ཕྱིན་པ་རེད། ང་ཚོ་ཕྱིན་པ་རེད། ཨ་ནི་སྦག་ས་ནས་གདན་ལྷ་མོ་འཁྲབ་པའི་འཁྲབ་པ་རེད། སྦག་ས་ནས་ལྷ་མོ་འཁྲབ་མཁན་བྱུང་རེད། སྦག་ས་ནས་ཟློས་གར་འཁྲབ་མཁན་བྱུང་རེད། དེ་དངོས་གནས་དེ་ནི་སྐྱིད་མདོག་བྱས་བསྡད་ཀྱི་རེད་མི་འདུག་འདི་འདྲའི་གི་དུས་སྡུག་བསྔལ་ཆེ་མདོག་ཁ་པོ་རེད། འདི་འདྲའི་ཅིག་བཙོན་ཁང་ནང་སླེབས་ཤག་བསམ་བསམ་འདི་འདྲའི་ཅིག་ཡེ་ཅི་ཡང་ཡོད་མ་རེད། གང་ག་སྐྱིད་ཐག་ཆོད་ཡོད་རེད། ཨ་ན་དམིགས་བསལ་ངས་ལབ་ཡ་གལ་མེད། དམིགས་བསལ་དངོས་གནས་དྲང་གནས་དྲང་པོ་བཤད་ན་ད་ལྟ་དེ། གདན་ས་གསུམ་དང་། དེ་ནས་ཆོས་གྲྭ་རྣམ་གཉིས་དང་གང་ག་གང་ག་ལོག་དངོས་གནས་དྲང་གནས་ཀྱི་ཁྲག་ཏག་ཏག་ཡོང་ཡ་དེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་པ་རེད། ཞེ་ཤག་རེད། ད་སྦག་ས་ལབ་མཁན་ད་རྫོགས་འགྲོ་གི་རེད། ག་གེ་ཡོད་མ་རེད། ད་སྦག་ས་ཧ་ལམ་རྫོགས་འགྲོ་འདུག་དངོས་གནས་མེད་ད། ཕྱི་གཉིས་གསུམ་ཅིག་ད་ང་ཡི་ས་ཡིན་ནི་ཡིན་འགྲོ་ཉེན་ཅིག་ཡིན་པའི་སྐད་ཆ་རེད། དེ་རེད་རེད། བྱས་ཙང་འདི་ཅི་འདི་ད། འདི་ཅི་བྲིས་ཉེན་བྱུང་ན་ནི་ཡག་པོ་ཡོད་རེད་བསམ་བསམ་དྲན་གྱི་དྲན་གྱི་འདུག་དངོས་གནས་དྲང་གནས་ངས་འདི་ནང་ལ་ཅིག་བྲིས་ཡོད། དངོས་གནས་མང་ཆེ་ཏོག་ཙམ་རོབ་རོབ་ཅིག་ཡོད། འདི་འདྲས་ལ་རྒྱབ་སྣོན་རུབ་བྱས་བྱས་ཡི་གེ་ཤེས་ཉེན་དང་། ད་མཁས་པ་འདི་འདྲས་ཀྱིས་ཅི་འདྲས་རྒྱབ་སྣོན་གནང་ན་ནི་གདན་ས་གསུམ་དང་ཆོས་གྲྭ་བཅས་པའི་གང་ག་ལོག་གནང་ན་མ་འོངས་པ་ལ་ཡང་དངོས་གནས་དྲང་གནས་འདི་བོད་ལ་ཡང་ཉི་མ་ཤར་བའི་དུས་ཚོད་དེ་ལ་ཡང་འདི་བེད་སྤྱོད་གནང་ཡ་ཡོང་གི་རེད་བསམ་བསམ་ངས་འདི་འདྲས་དྲན་གྱི་འདུག་འོ་དེ་འདྲས་ཅིག་རེད་ད། དེའི་བཀའ་དྲིན་གྱིས་ང་ཚོ་གཡས་བཅད་ནས་59་ཕྱི་ཟླ་གསུམ་པ་བཞི་པའི་ལྔ་པའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཡིན་ནས་མུ་སི་མ་རི་ནས་གཡས་བཅད་ནས། ཨོ། ཚུལ་ད་ཡ་དེ་ཞེ་པོ་ཅིག་བྱས་འདུག་ཨ། ཨོ་དེ་རེད། ཨོ་དེ་འདྲ་བྱས་ནས་ད་སླེབས་ནས་ཨ་ནི་སློབ་གཉེར་ཞུ་ས་རབ་དེ་ད་ང་རེ་ང་རབ་བྱས་ནས་ད་དེ་གི་དེ་སློབ་གཉེར་ཞུ་ས་རབ་དེ་འདས་སྐྱེལ་རེད། དགེ་བཤེས་གཏོང་ཡག་དང་། ཚོགས་ཞལ་འགྲེམ་ཡག་དང་། ཨ་ནི་ཞིང་ཁ་དཀའ་ལས་རྒྱག་ཡག་དང་། ད་དེ་ནི་ཧུར་ཐག་པ་ཐག་རུ་བྱས་པ་རེད། སྐུ་མདུན་ཁོང་གི་འཆར་གཞི་ལ་ད་ཐོན་ན་སུ་གཅིག་གིས་དེ་བྱེད་ཡག་ཡོད་མ་རེད། ད་ག་རེད། ད་ལྟ་འདི་ཁྲ་ཏིང་ཏིང་བྱས་ནས་སེ་ར་དགོན་པ་ཟེར་དུས་བསླབ་པ་སློབ་གཉེར་བྱེད་ས་ཡོད་མཁན། ཕྱི་ལ་འགྲོ་མཁན་ཡོད་མཁན། ཕར་འགྲོ་མཁན་ཡོད་མཁན། གཅིག་ཕྱི་ལོགས་འགྲོ་བྱས་ནས་གཅིག་གྲྭ་པ་དཔེ་ཆ་ལྟ་མཁན་དེ་ཚོ་མི་ཆོས་ཀྱི་ཐོག་ནས་བཤད་དགོས་བྱུང་ན་རེད། གང་གི་ཐོག་ནས་གཅིག་ད་དེ་རིང་ཁ་སང་ཡིན་ན་ཅིག་ག་ལ་གང་འཚམ་ཚན་རིག་གི་ཐོག་ནས་བཤད་ཐུབ་ཀྱི་ཡོད་རེད། དཔེ་ཆའི་ཐོག་ནས་ད་ཨ་ལ་ཆ་རེད་བ། འོ་དེ་འདྲ་བྱེད་ཡ་དེ་ཁོ་རང་ཐུགས་རྗེ་བཀའ་དྲིན་རེད། འོ་ད་དེ་འདྲ་ཞིག་རེད། ད་ལ་བར་རྫོགས་སོང་། དགེ་བཤེས་ཤེས་ཡ་རྫོགས་སོང་། ད་དེ་ག་ཕྱིན་ནས་ཡག་ས་རེད། ང་རང་ཡི་ད་ལོ་90་ནང་སླེབས་བསྡད་ཡོད། ལྟོ་ཆས་སྐུ་ཅི་ད་ལུང་རིགས་ནུབ་པའི་ལུང་རིགས་ཉན་གི་ཡོད། འཛམ་གླིང་ནུབ་པའི་ལུང་རིགས་ཨིན་ཌི་ཡ་ལ་ཉན་ཉན་པ་ཡིན། འཛམ་གླིང་འདིའི་ནང་ལ་ད་དུང་ཡག་པོ་མི་འདུག་གནས་ཚུལ་ཡག་པོ་མི་འདུག་དེ་ག་བྱས་ན་མ་བྱས་ན་དེ་འདྲ་རེ་ཞིག་འདུག་ད་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བདེ་པོ་ཡོང་ཡ་དང་སྐུ་ཚེ་ཞབས་པད་བརྟན་ཡ་ང་རང་ཚོ་བོད་མི་ཚོ་གི་བསོད་བདེ་བསོད་ནམས་ལ་རག་ལས་པ་རེད།